བདེ་བ་འཚོལ་བའི་ཐབས་ཤེས་དེ། སེམས་ནང་ལ་སྡུག་བསྔལ་བཟོ་བའི་གི་བསམ་བློའི་རིགས་དེ་ག་འདྲས་སེ་གཅོད་དགོས་འདུག་སེམས་ནང་སྡུག་བསྔལ་བཟོ་བའི་གི་བསམ་བློའི་རིགས་དེ་གཅོད་ནས་སེམས་ཀྱི་བདེ་སྐྱིད་སྒྲུབ་བྱེད་རེད་མ་གཏོགས། ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་བཏང་བ་ལ་བརྟེན་སེམས་ཀྱི་བདེ་སྐྱིད་སྒྲུབ་པའི་ངེས་པ་ཡོད་མ་རེད། ངས་ངོ་ཤེས་པ་བོད་པ་རང་ཕྱི་རྒྱལ་ལ་ཕྱིན། ཕོ་བྲང་ལ་གྲོངས་ནས་པེ་ཤག་གསོན་པ་ཁོ་རང་ཌོ་ལར་ས་ཡ་གཅིག་གི་ཅིག་ཡིན་ད། དེ་འདྲའི་དེ་ཁང་པ་ནང་ལ་བཞག་ནས་ཕྱིན་པ་རེད། ད་དེ་དཀའ་ལས་ག་ཚོད་རྒྱག་དེ་ད་དེ་ཁེ་བྱུང་སོང་བས་བྱུང་ཡོད་མ་རེད། མང་པོ་ཡོད། དེ་འདྲ་མང་པོ་ཡོད་རེད། ཆོས་ཡོད་མཁན་གྱི་རྒྱལ་ཁབ་མི་རིགས་ག་ཚོད་ག་ཚོད་ཡོད་རེད། རིག་གཞུང་ཡོད་མཁན་གྱི་མི་རིགས་ག་ཚོད་ག་ཚོད་ཡོད་རེད། ཡིན་ནའི་རིག་གཞུང་དང་ཆོས་དེ་ཐུན་མོང་མིན་པའི་ཁྱད་ཆོས་ཅིག་དགོས་ཀྱི་ཡོད་རེད་བ། དེ་ང་རང་ཚོ་ཕན་པའི་རང་བཞིན་ཅན་ཅིག་གནས་སྐབས་ཕན་པ་མཐར་ཐུག་ཕན་པའི་རང་བཞིན་ཅན་ཅིག་ཡོད་པ་ཡིན་ན་དེ་རིག་གཞུང་ཕྱུག་པོ་རེད་བ། བྱས་ཙང་དེ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བརྗོད་ཡོང་དུས་ཕ་མ་སྤུ་གུ་བར་དུ་ལ་བརྩེ་བ་དེ་ཞེ་པོ་ཡག་པོ་བསྡད་ཡོང་གི་འདུག་བ། དགེ་རྒན་དགེ་ཕྲུག་བར་དུ་ལ་བརྩེ་བ་དེ་ཞེ་དྲག་ཡག་པོ་བསྡད་ཡོང་གི་འདུག་བ། ཨ་ནི་ད་ང་རང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་དེ་བཙན་བྱོལ་ཡིན་པ་བྱས། གནས་སྟངས་དེ་སྐྱོ་པོ་རེད། སོ་སོའི་མི་ཚང་གི་དཔལ་འབྱོར་གནས་སྟངས་ག་འདྲས་རུ་བྱས་པ་ཡིན་ན། སོ་སོའི་སྒེར་གྱི་གནས་སྟངས་ག་འདྲས་བྱས་པ་ཡིན་ན་ཡང་། བོད་སྤྱི་པའི་གནས་སྟངས་སྒང་བསམ་བློ་བཏང་པ་ཡིན་ན། ད་དངོས་གནས་དྲང་གནས་ང་རང་ཚོ་དཔེ་དངོས་གནས་དྲང་གནས་ཉམ་ཐག་པ་རེད། བོད་ནང་ལ་བོད་མི་ས་ཡ་དྲུག་ཟེར་བ་ད་སྤྱི་ཚང་ས་ཡ་དྲུག་ལས་ལྷག་ཙམ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་ག་ཡིན་ན་ད་གང་ལྟར། ཉིན་མཚན་ཀུན་ཏུ་རྒྱལ་བ་རིན་པོ་ཆེ་མཇལ་འདོད་ཀྱི་བསམ་བློ་ཡོད་པ་ནས་མཇལ་ཐུབ་ཀྱི་ཡོད་མ་རེད། སོ་སོའི་འདོད་པ་ཡོད་པའི་ཆོས་དེ་བྱེད་ཆོག་གི་ཡོད་མ་རེད། སོ་སོའི་འདོད་པ་ཡོད་པའི་བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད། གལ་སྲིད་སོ་སོའི་འདོད་པ་ཡོད་པའི་ཆོས་ཅིག་དང་སོ་སོའི་དད་པ་ཡོད་པའི་བླ་མ་ལ་དད་པ་བྱེད་པ་ཡིན་ན། བཙོན་ཁང་འགྲོ་ཡས་དང་སྲོག་གི་ཉེན་ཁ་ཡོང་ཡས་དེ་འདྲའི་གི་མཚམས་སླེབས་བསྡད་ཡོད་རེད། དེ་གནས་སྟངས་དེ་ལོ་60་རེ་གྲངས་བསྡད་བསྡད་པ་རེད་མ་གཏོགས་བཟང་རུ་གས་དམིགས་བསལ་ཕྱིན་ཡོད་མ་རེད། སྤྱི་བཏང་ནས་འདི་ཡིན་དུས་འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དེ་འབྱོར་ནས་སོ་སོ་སོའི་མི་ཚེ་ག་རུ་ག་རུ་ཡར་རྒྱས་ཕྱིན་བསྡད་ཡོད་རེད། ད་ས་ཁང་ཡོད་པ་དང་ཅིག་བུ་ཕྲུག་ཡོད་པ་དང་ལྷག་པར་དུ་ཕྱི་རྒྱལ་ལ་ཕྱིན་ཕ་གིའི་མི་སེར་གྱི་ལག་འཁྱེར་རག་པ་ལ་སོགས་པ་ད་ཕུན་སུམ་ཚོགས་པ་མང་པོ་བྱུང་བསྡད་ཡོད་རེད། ད་ང་རང་ཚོ་ད་བོད་ནང་ལ་དཔལ་འབྱོར་གྱི་ཆ་ནས་ཞེ་དྲག་གི་ཇི་ལྟར་སྔོན་མ་བརྩིས་པ་ཡིན་ན་ཡར་རྒྱས་ཕྱིན་བསྡད་ཡོད་རེད། ཡིན་ན་ཡང་ཁོར་ཡུག་ཞེ་དྲག་ཉམས་ཆག་ཕྱིན་བསྡད་ཡོད། བོད་ནང་ལ་ཁོར་ཡུག་ཞེ་དྲག་ཉམས་ཆག་ཕྱིན་བསྡད་ཡོད་རེད། ཨ་ནི་རང་དབང་གི་ཆ་ནས་ད་ཕྱི་ལྟར་དུ་བསྟན་ཡས་ཀྱི་རང་དབང་ཅིག་ཡོད་པའི་རྣམ་པ་རེད་མ་གཏོགས་ངེས་པ་དོན་ལ་རང་དབང་ཏན་ཏན་ཅིག་འཛམ་གླིང་སྤྱི་ཡོངས་དང་ཆ་མཉམ་པའི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། འདི་ང་ཚོས་ད་དུས་ཚོད་ཡར་ཡོད། ད་དུས་ཚོད་ག་ལ་གང་འཚམ་སོང་བསྡད་དུས་དང་པོ་བོད་ནས་ཁྱེད་རང་ཚོ་བོད། ད་ང་རང་ཚོ་མི་ཐོག་བགྲེས་པ་ཚོ་བོད་ནས་ཕེབས་བསྡད་དུས་ད་ལོ་གསུམ་བཞི་ཞིག་ནང་བོད་ལོག་ཡ་བྱུང་མ་ཡོང་། དེ་ཡང་དུས་ཚོད་ཕར་བསྟུད་བསྡད་ན་ལོ་50་ནང་བོད་ལོག་ཡ་བྱུང་མ་ཡོང་བསམ་བསམ། གང་ལྟར་བོད་ལ་ལོག་ཡ་ཁོ་རང་གི་རེ་བ་བརྒྱབ་བསྡད་ཡོད་རེད། ང་རང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། ད་ཡིན་ན་ཡང་མི་ཐོག་འདུག་ཟེར་རྗེས་འགྲོ་དུས་བོད་ལ་ལོག་འགྲོ་ཡ་བསམ་བསམ་གྱི་བསམ་བློ་དེ་ཧ་ལམ་ཉམས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་བོད་མཐོང་མ་མྱོང་མཁན་མང་ཆགས་བསྡད་རེད། ང་ཚོ་གཞོན་སྐྱེས་ནང་ལོགས་བོད་མཐོང་མ་མྱོང་མཁན་མང་ཆགས་བསྡད་དུས་བོད་ལ་ལོག་པ་བསམ་པའི་བསམ་བློ་ཅིག་གླེང་མ་རོགས་ད་ཁག་པོ་རེད་བ། པར་ཞིག་ལྟ་ནས་འོ་བོད་སྐྱིད་པོ་འདུག་བ་བསམ་ས་ཞིག་མ་གཏོགས་བོད་ནང་ལ་དངོས་སུ་བསྡད་ནས་མི་ཚེ་སྐྱེལ་བའི་ཚོར་བ་དེ་མེད་པ་ཡིན་ན་བོད་ལ་ལོག་འདོད་ཀྱི་བསམ་བློ་དེ་ཡོང་གི་མ་རེད་བ། འདི་ཕྱིན་ཆ་ནས་ང་རང་ཚོ་བོད་པའི་སྤྱི་ཡོངས་ཀྱི་ཅིག་ག་ཚོད་རེད། རྩ་དོན་དང་འབྲེལ་བའི་དང་ཆིག་སྒྲིལ་དང་འབྲེལ་བ་དང་དད་པ་དམ་ཚིག་དང་འབྲེལ་བ་ཅིག་དང་བོད་བསྟན་སྲིད་དང་འབྲེལ་བའི་བསམ་བློ་དེ་ཉམས་ཆག་ཕྱིན་བསྡད་ཡོད་རེད་མ་གཏོགས་ཡར་རྒྱས་ཕྱིན་ཡོད་མ་རེད་བསམ་གྱི་ངས་བསམ་པ། སྔོན་མ་ཡིན་ན་དངོས་གནས་དྲང་གནས་བོད་བསྟན་སྲིད་དང་འབྲེལ་བའི་ཐོག་ལ་ག་རེ་ཡིན་ན་ཡང་སྲོག་བློས་བཏང་གི་བསམ་བསམ་ཞིག་གང་ལྟར་ཚང་མ་ངར་པོ་ཡོད་རེད། འདི་ཚོར་བ་དངོས་སུ་མྱོང་ཡོད་རེད་བ། རྒྱ་མི་གིས་སྡུག་པོ་བཏང་བའི་ཚོར་བ་དངོས་སུ་མྱོང་ཡོད་རེད་བ། ཨ་ནི་བར་དུ་ནས་ད་སོ་སོའི་དངོས་སུ་མ་མྱོང་བ་བྱས་གང་ཅིག་བོད་དོན་དང་འབྲེལ་བའི་གནས་སྟངས་དེ་ཤེས་པ་དེ་གནས་ཚུལ་གྱི་བརྒྱུད་ལམ་ནས་ཡོང་བ་བྱས། དེ་ནང་ནས་སོ་སོའི་གཉེན་ཉེ་དུ་དེ་འདྲའི་བོད་ལ་སྡུག་པོ་དངོས་སུ་མྱངས་པ་དེ་འདྲ་ཡོད་པ་ཡིན་ན་ནི་ཁོ་བསམ་བློ་ཅིག་ཡང་བོད་དོན་དང་འབྲེལ་བའི་བསམ་བློ་དེ་དྲག་པོ་ཡོད་ཡ་ཅིག་ཡོང་ཡ། དེ་མ་བྱུང་བ་ཡིན་ན་དེ་ཙམ་མེད་པ་བཟོ་རེ་བྱས། ཨ་ནི་རྒྱུན་ལྡན་དུ་སོ་སོའི་མི་ཚེ་དེ་ཕུན་སུམ་ཚོགས་པ་ཡོང་ཡོང་དུས་ཨ་ནི་བོད་མི་ས་ཡ་དྲུག་ཟེར་དེ་ཁོ་ཐག་རིང་པོ་ཅིག་ཆགས་འགྲོ་ཡ་ཉེན་ཁ་འདུག་བ། འདི་ཉེན་ཁ་སྤྱིར་བཏང་ཡོད་རེད་བསམ། ཚོད་དཔག་ཟེར་བར་སྣང་གི་ལ་ཚོད་དཔག་བྱས་ནས་མིན་པ་བྱས་ངས་དངོས་སུ་ཚོར་སོང་། ཕྱི་རྒྱལ་བོད་པ་བསྡད་ས་ག་བ་ག་ས་སླེབས་ཡོད་རེད། ད་ནང་ད་གཞིས་ཆགས་ཁག་ལ་ཡང་མང་པོ་སླེབས་ཡོད་རེད། རྡ་རམ་ས་ལ་ལ་མཐོང་བསྡད་ཀྱི་ཡོད་རེད། བལ་ཡུལ་དུ་བ་མཐོང་བསྡད་ཀྱི་ཡོད་རེད། ང་རང་ཚོ་མང་ཆེ་ཉམས་ཆག་འགྲོ་གི་འདུག་བ། ད་དེ་ཡིན་དུས་འདི་གནས་ཚུལ་འདི་ཅིག་བོད་དང་འབྲེལ་བའི་དཀའ་རྙོག་གི་ང་རང་ཚོའི་བོད་པའི་གི་འཐབ་རྩོད་དང་འབྲེལ་བའི་གནས་ཚུལ་འདི་ཅིག་བདེན་མཐའ་མ་གསལ་བར་དུ་ང་རང་ཚོའི་རྩ་དོན་དང་འབྲེལ་བའི་སེམས་ཤུགས་དེ་མ་ཆག་པ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དེ་སངས་རྒྱས་བསྟན་པ་སྤྱི་དང་འབྲེལ་བསྡད་ཡོད་རེད། འདུག་ལྟ་ན་རྒྱལ་ཁབ་གཅིག་གི་འཐབ་རྩོད་བཟོ་འདྲ་རེད། མཐོང་བསྡད་ཀྱི་ཡོད་ཀྱི་རེད། མི་རིགས་གཅིག་གི་འཐབ་རྩོད་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཀྱི་རྣམ་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་མ་རེད། འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་ཡོད་རེད། ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་ཁོར་ཡུག་བཅས་པ་སྲུང་སྐྱོབ་ཡོད་ཡ་དེ་མི་རིགས་གཅིག་སྲུང་སྐྱོབ་ཙམ་ཞིག་དང་མི་རིགས་གཅིག་གི་ཆས་གོས་དང་གོམས་གཤིས་དང་ཁོར་ཡུག་སྲུང་སྐྱོབ་ཙམ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དེ་འདྲ་མི་ཉམས་རྒྱུན་འཛིན་བྱེད་མཁན་འདི་ད་ང་རང་ཚོ་བོད་རིགས་གཙོ་བོ་གྱུར་པའི་ཨ་ནི་ཧི་མ་ལ་ཡ་འབྲུག་ད་དེ་གར་ཆགས་བསྡད་ཡོད་རེད་བ། བལ་ཡུལ། ད་དེ་ནང་ནས་ཅིག་མོ་ཊ་ལྟ་བུ་མཚོན་པ་ཡིན་ན། ད་གང་ལྟར་ཨིན་ཇིན་ཡག་ཤོས་དེ་ང་རང་ཚོ་བོད་པ་རེད། འདི་ཆགས་ཡོང་དུས་ད་འདི་ཉམས་ཆག་ཞིག་སོང་པ་ཡིན་ན་ནི་འཛམ་གླིང་གང་དུ་ཡང་གསོ་མ་ཐུབ་པའི་གི་ད་གང་ལྟར་ཅིག་རིག་གཞུང་ཅིག་ཉམས་བསྡད་ཡོད་རེད། དེ་འདྲ་དཔེ་མཚོན་རྒྱལ་བ་རིན་པོ་ཆེ་གི་འདི་ཅིག་ཡོད། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་གསུངས་འདུག་བ། བྱས་ཙང་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཁ་བའི་ལྗོངས་སུ་ཡོངས་སུ་ཁྱབ་སྟེ་འཛམ་བུ་གླིང་གི་རྒྱན་ཆ་ལྟ་བུ་ཆགས་བསྡད་ཡོད་རེད། འདི་གསུངས་ཡོད་རེད། བྱས་ཙང་འོ་ན་རྒྱན་ཆ་ལྟ་བུ་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། འདུག་བསམ་བློ་བཏང་ཡིན་ན་ང་རང་འཛམ་བུ་གླིང་ནང་ལོགས་ད་ཅིག་དཔལ་འབྱོར་གྱི་འཛུགས་སྐྲུན། ཚན་རིག་གི་འཛུགས་སྐྲུན། འཕྲོད་བསྟེན་གྱི་འཛུགས་སྐྲུན། རྣམ་པ་སྣ་ཚོགས་བྱེད་ཀྱི་ཡོད་རེད། ད་དེ་འདྲ་བར་དུ་མུ་མཐུད་ནས་ད་ཁང་པ་དང་པོ་གཅིག་བརྒྱབ་དེ་མ་འགྲིག་པ་བྱས། ཡང་བསྐྱར་གཉིས་བརྒྱབ་དེ་མ་འགྲིག་གསུམ་བརྒྱབ་འདུག་བྱེད་ཀྱི་ཡོད་རེད། ད་ད་ག་ནང་ད་དུག་ལོག་ཡིན་པ་ཡིན་ནའི་དུས་ཚོད་དུས་ཚོད་ད་དུས་ཚོད་ཁོར་ཡུག་དང་འབྲེལ་བའི་ཐོག་ནས་དུག་ལོག་གི་དབྱིངས་ཅིག་བཟོ་ར་ཕེ་ཤན་དེ་འགྱུར་བ་གཏང་གི་འགྲོ་གི་ཡོད་རེད། ད་གང་ལྟར་ང་རང་ཚོ་བདེ་སྐྱིད་འཚོལ་བའི་གི་ཐབས་ལམ་རྣམ་པ་སྣ་ཚོགས་ཅིག་ལུ་གུ་རྒྱུད་ནས་བྱེད་ཀྱི་ཡོད་རེད་མ་གཏོགས་འདི་མཚམས་བཞག་གི་ཡོད་མ་རེད། བྱུང་སོང་བ། འདི་ཡིན་དུས་ད་བདེ་སྐྱིད་འཚོལ་སྟངས་དེ་ལ། བདེ་སྐྱིད་འཚོལ་སྟངས་དེ་སྤྱིར་བཏང་གཟུགས་པོའི་བདེ་སྐྱིད་དགོས་ཀྱི་ཡོད་རེད། སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད། དེ་ཡོངས་གྲགས་ཅིག་རེད་ད། ད་གཟུགས་པོའི་བདེ་སྐྱིད་ལ་ཕྱི་དཔལ་འབྱོར་དང་འབྲེལ་བའི་ཏན་ཏན་ཁྱད་པར་འགྲོ་གི་ཡོད་རེད། ནང་སེམས་ཀྱི་བདེ་སྐྱིད་འདྲེན་ཡོང་དུས། སེམས་ཀྱི་བདེ་སྐྱིད་དེ་ཕྱི་ལོགས་ནས་འཚོལ་ཡ་མིན་པ་ནང་ལོགས་བསམ་བློ་བཏང་ནས་ཅིག་འཚོལ་དགོས་ཀྱི་ཡོད་རེད། སེམས་ནང་ལ་ཁོང་ཁྲོ་གི་དཀའ་ངལ་ཅིག་ཡོད་པ་ཡིན་ན། ཅིག་གནས་སྐབས་ཁོང་ཁྲོ་བསླང་མཁན་གྱི་ཅིག་གི་སོ་སོ་མི་ཡིན་ན་ཡང་རེད། གནས་སྟངས་ཡིན་ན་རེད། དེ་ལ་གཡོལ་ནས་ཅིག་ས་གཞན་པ་ཅིག་ཁུ་སིམ་སིམ་ཅིག་ཕྱིན་ནས་ཁོང་ཁྲོ་དེ་འཇམ་འགྲོ་གི་རེད་དེ། ཡང་གནས་སྟངས་ཅིག་གི་དབང་གིས་སོ་སོ་ཚུར་ཁོ་གི་ད་ག་རང་ན་ཚུར་ལོག་སླེབས་པ་ཡིན་ན། མི་ཁོ་རླུང་ལངས་མཁན་དེ་རང་ཅག་ཐུག་བསྡད་པ་ཡིན་ན། ཁོང་ཁྲོ་ལངས་ཡག་གི་ཅིག་དཀའ་ངལ་འགྲོ་དེ་གནས་སྟངས་དེ་ཡང་བསྐྱར་གདོང་ལེན་བྱེད་དགོས་བྱུང་ན་མུ་མཐུད་ནས་ཁོང་ཁྲོ་ལངས་བསྡད་ཀྱི་རེད་བ། དེ་ཁོ་འདི་ཡིན་དུས་ནང་ལོགས་བཅོས་དགོས་འདུག་བ། ནང་ལོགས་བཅོས་དགོས་འདུག་བ། ད་ད་ནང་ད་ང་རང་ཚོ་འཛམ་བུ་གླིང་སྤྱི་ཡོངས་ནས་ཅིག་ཁ་སུ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་དེ། སུ་གང་ཅིག་ཁྲལ་བསྐུལ་བ་མ་རེད། ངང་ངམ་ཤུགས་ཤུགས་ཡོད་རེད། འདི་ལ་ཐབས་ཤེས་ཤིག་ཡོད་མ་རེད། ད་དེ། དེ་བདེ་བ་འཚོལ་ཡས་དེ་ཐོབ་ཐང་རེད། སྡུག་བསྔལ་སྤོང་ཡས་དེ་ཐབས་ཤེས་བྱེད། སྡུག་བསྔལ་གང་ཚོད་སྤང་ཐུབ་ཐུབ་བྱས་དེ་ང་རང་ཚོ་ཐོབ་ཐང་རེད། འདི་ངང་ངམ་ཤུགས་ཤུགས་རེད། འདི་ལྷན་སྐྱེས་རེད། འདི་རང་བཞིན་རེད། འདི་བཅོས་ཐབས་མེད་པ་རེད། ད་ཡིན་ན་ཡང་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཐོག་ནས་བདེ་བ་འཚོལ་བའི་ཐབས་ཤེས་འདི་སེམས་ནང་ལ་སྡུག་བསྔལ་བཟུང་བའི་གི་བསམ་བློའི་རིགས་འདི་ག་འདྲས་སེ་བཅོས་དགོས་འདུག་སེམས་ནང་སྡུག་བསྔལ་བཟོ་ཡས་ཀྱི་བསམ་བློའི་རིགས་འདི་བཅོས་ནས་སེམས་ཀྱི་བདེ་སྐྱིད་སྒྲུབ་བྱེད་རེད་མ་གཏོགས། ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་བཏང་བ་ལ་བརྟེན་སེམས་ཀྱི་བདེ་སྐྱིད་སྒྲུབ་པའི་ངེས་པ་ཡོད་མ་རེད། དང་པོ་དཔལ་འབྱོར་མེད་པའི་ཆ་ནས་སེམས་ཀྱི་སྡུག་བསྔལ་ཡོད་པ་ཡིན་ན། དཔལ་འབྱོར་རག་པ་ཡིན་ན་གནས་སྐབས་ཀྱི་རིང་དེ་ལ་བློ་ཚིམ་པ་ཡོང་གི་ཡོད། གལ་སྲིད་བསམ་བློ་ནང་ལོགས་ལ་དཔལ་འབྱོར་མཁོ་སྒྲུབ་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་དུས་ཁོ་སྒྲུབ་པ་རེད་བ། དོན་དག་སྒྲུབ་པའི་ཆ་ནས་གནས་སྐབས་ཀྱི་ཚིམ་པ་ཡོད་རེད། ཡང་ཁོ་དཔལ་འབྱོར་སྲུང་དགོས་རེད་བ། ཁོ་རག་པ་འགྲིག་གི་མ་རེད། སྲུང་དགོས་རེད་བ། སྲུང་བ་འགྲིག་གི་ཡོད་མ་རེད། འདི་སྒང་ལ་ཡང་བསྐྱར་ཡར་རྒྱས་བཏང་དགོས་རེད་བ། བྱས་ཙང་འདི་ཡིན་དུས་དེ་དང་འབྲེལ་བའི་སྡུག་བསྔལ་མང་པོ་ཞིག་འབྱུང་གི་ཡོད་རེད་ད། ད་ད་ག་ནང་ད་ཅིག་ཡང་ཁོ་ལ་ཚད་ཡོད་མ་རེད་ད། ཁང་པ་རུ་ཞིག་ནང་བསྡད་དགོས་བྱུང་ན་དང་པོ་ཁང་པ་ཡག་པོ་ཅིག་ཡོད་པ་ཡིན་ན། ད་གྲོང་པའི་ཁྱིམ་མཚེས་ཀྱི་ཁང་པ་ལ་ཡང་ཅིག་བཟོ་དབྱིབས་དང་དེ་ཏིས་མ་རག་རུ་བྱས་ནས་སོ་སོའི་དེའི་ལས་འདོད་རུ་བྱས་ནས་སོ་སོ་ཡར་རྒྱས་མ་བཏང་ན་མི་འགྲིག་པའི་གི་ཚོར་བ་སོ་སོའི་རྣམ་རྟོག་གིས་བཟོས་བསྡད་ཀྱི་ཡོད་རེད། སྡུག་བསྔལ་གང་ཡང་ཡོད་མ་རེད། ཁང་པ་འདི་ནང་བསྡད་པ་ཡིན་ན། ཡིན་ན་སོ་སོའི་རྣམ་རྟོག་གིས་ད་དེ་ཁོ་ཚོ་དང་གཅིག་པ་ཅིག་ཆགས་ན་མ་ཤེས་འགྲིག་མ་སོང་སོ་རྣམ་རྟོག་གིས་བཟོས་ནས་ཡང་དེ་གའི་དཀའ་ལས་ཤིག་རྒྱག་པ་རེད་ད། གང་ལྟར་རྡོག་རྡོག་བྱས་ནས་སེམས་ནང་ལོགས་ལ་ཚིམ་པ་ཡོང་ཡ་ནི་ཕྱི་དངོས་པོ་དང་འབྲེལ་བའི་ཐོག་ནས་ཚིམ་པ་ཅིག་འཚོལ་ག་བྱེད་ན། དུས་ནམ་ཡང་ཚིམ་ཡ་ཡོད་མ་རེད་ད། འདི་ཡོད་མ་རེད། དེ་ཡིན་དུས་ད་མ་ཚིམ་པའི་སྡུག་བསྔལ་དེ། ཇི་སྲིད་དུ་ནང་གི་འདོད་ཆགས་དེ་དང་འབྲེལ་བའི་བསམ་བློ་བཏང་སྟངས་ཅིག་འགྱུར་བ་མ་བཏང་པ་ཡིན་ན། ཕྱི་དངོས་པོ་ཡར་རྒྱས་ག་ཚོད་ཅིག་ཕྱིན་པ་ཡིན་ན་ཡང་དུས་ཚོད་ཀྱི་བློ་མ་ཚིམ་རུ་མ་ཚིམ་རུ་འཇུག་དགོས་མ་གཏོགས་ཚིམ་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་ས་ཆ་གནས་སྟངས། ཁོར་ཡུག་ག་འདྲ་ཅིག་ལ་ཕྱིན་པ་ཡིན་ན། ང་རང་ཚོ་འགྲོ་ཡོང་དུས་གཟུགས་པོ་འགྲོ་གི་ཡོད་རེད། གཟུགས་པོ་འགྲོ་ཡོང་དུས་མཉམ་དུ་སེམས་ཡོད་རེད། སེམས་འགྲོ་དུས་སེམས་ནང་ལ་ཉོན་མོངས་དེ་མཉམ་དུ་འཁྱེར་འགྲོ་གི་ཡོད་ད། དེ་ཤེལ་སྒོ་ཅིག་ཁྱེར་ཕྱིན་པ་ཡིན་ན། དེ་འདྲ་བསྡད་འདུག་ཟེར་ན་མདུན་མཐོང་ས་དེ་ཤེལ་སྒོ་དེ་འདི་ནང་མཐོང་ཡོང་གི་རེད་བ། ཤེལ་སྒོ་དེ་ཕར་ཕྱིན་པ་དེ་མིག་གིས་མིག་མཐོང་མི་འདུག་འདུག་ཕྱིན་གི་རེད། འདི་ནང་ན་ཉོན་མོངས་དེ་ཤེལ་སྒོ་ནང་ལྟར་རེད། ང་རང་ཚོ་ག་པར་ཕྱིན་པ་ཡིན་ན་ད་ག་རང་རེད། ཁོ་ཚང་མ་འདོད་ཆགས་དང་ཞེ་སྡང་གི་རྐྱེན་དུ་གྱུར་བ་རེད་མ་གཏོགས། ཅིག་འདོད་ཆགས་དང་ཞེ་སྡང་གི་རྐྱེན་དུ་འགྱུར་བའི་གི་བསམ་བློ་ཕར་བཞག་ན་ཕར་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཁོར་ཡུག་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི་རེད། ཅིག་གླིང་ཕྲན་གཞན་དུ་སྤོས་ན་ཡང་རེད། ལུས་པོ་བརྗེས་ན་ཡང་རེད། སྐྱེ་བ་གསར་པ་ཞིག་བླངས་ནས་ལུས་པོ་བརྗེས་ན་ཡང་ཇི་སྲིད་དུ་ཉོན་མོངས་ཀྱི་བསམ་བློ་དེ་འགྱུར་བ་མ་བཏང་བ་ཡིན་ན། ཉོན་མོངས་དང་འབྲེལ་བའི་སྡུག་བསྔལ་ཡོད་པར་འདུག། དེ་ཡིན་དུས་ཕྱི་དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་བསྡད་རྒྱུ་དེའི་ནང་ལ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་བསམ་བློ་བཅོས་སྟངས་ཀྱི་ད་ཉམས་ལེན། ང་ཚོ་དཔེ་ཆའི་ནང་ཞུས་ན་བློ་སྦྱོང་གི་ཉམས་ལེན་དེ་མེད་པ་ཡིན་ཙང་དཀའ་ངལ་ཞེ་པོ་ཡོད་ད། ཁ་སང་རང་ང་དེ་ད་མི་གེ་ལྡི་ལི་གི་རྒྱ་གར་གྱི་མཐོ་སློབ་ཀྱི་ད་སློབ་དཔོན་ཟུར་པ་པྲོ་ཕེ་སར་ཟུར་པ། ཨོ་འདི་ནས་གཉིས་ཐུག་སོང་། འདི་ཉི་མ་ཁ་སང་གཟའ་སྤེན་པ་བྱས། ད་གཟའ་ཕུར་བུ་ལ་ཁོ་ཚོ་གཅིག་ཐུག་པ་ཡིན། ཐུག་ཡོང་དུས། ཨ་ནི་ཁ་སང་དྲི་བ་དང་ག་རེ་བཏང་གི་ཟེར་ན། ཁྱེད་རང་ལོན་ལི་གཅིག་པོ་ཁེར་རྐྱང་གི་འཚོ་བ་འདི་སྡུག་བསྔལ་འདི་འདུག་མི་འདུག་ཟེར་འདུག། ད་ངས་དྲང་པོ་ཤོད་པས་འདི་ང་མི་ཚེ་ཧ་ལམ་འཚོ་མ་སོང་། མི་ཚེ་ནང་ལ་ང་ཁེར་རྐྱང་ཡིན་བསམ་བསམ་གྱི་འཚོ་བ་འདི་རྩ་བ་ཉིད་སླེབས་ཀྱི་མི་འདུག་ཞུས། ད་ཁོ་ཚོ་འདི་ཡོད་རེད་ད། ཁེར་རྐྱང་གི་འཚོ་བ་ཡོད་རེད། དེ་ནས་ཤེལ་ལས་ཞིག་མི་འདུག་བས་ས། ཤེལ་ལས་ཞིག་ནི་ད་ཆོས་བྱེད་པའི་རྒྱུ་རོ་ད། ཤེལ་ཞིག་འདུག་རང་མ་གཏོགས་པ་ད་ཞེད་དགོས་རོ་བ། ཤེལ་ཞིག་འདུག་ཡིན་ན་ཡང་དཔེ་ཅིག་ཨ་ཅེ་འུ་ཐུག་གི་ད་ཤི་ན་དཔེ་བསགས་སོང་བསམ་ནས་དངངས་སྐྲག་ཞིག་འདི་འདྲ་གས་མི་འདུག་འདུག་ལབ་ཡིན། ད་ཡིན་ན་ཡང་རྒྱུན་ལྡན་དུ་ཤི་ན་དཔེ་བསགས་སོང་བསམ་བློ་ངང་ཤོར་ཤོར་གྱི་ཡོད་དེ་ན། ད་དེ་ལ་བཅོས་ཐབས་འདྲ་ཅིག་རྩ་བ་ཉིད་ནས་མ་བསྟེན་པ་ཡིན་ན་སྡུག་གྱོང་རོ་ད། འཆི་བ་དྲན་ནས་ཆོས་ལ་བསྐུལ་བ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ད་འཆི་བ་དྲན་གྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ཆོས་ད་ག་ཚོད་དཔེ་དང་པོ་ཡོང་གི་མེད་ནས་ཅིག་བྱེད་ཀྱི་ཡོད་པའི་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་གང་འཚམ་ཅིག་གིས་ཅིག་ཤི་བ་ཡིན་ན་ཡང་འཆི་བ་ལྡོག་ཏུ་མེད་པ་རེད། ནམ་ཞིག་གི་ཚེ་ན་ད་དུས་ཚོད་གང་འདྲ་ཅིག་ན་ཅིག་ཤི་བ་ཡིན་ན། རྦད་རང་རྦད་དེ་རེ་བ་བརླག་ནས་ད་ངན་སོང་ངན་འགྲོ་བརྒྱ་ཆ་100་ཐམ་པ་འགྲོ་གི་ཡོད་རེད་བསམ་ཙང་དེ་ལབ་ཐུབ་མ་རེད། གང་ཡིན་ཟེར་ན་མི་ཚེ་འདི་ནང་ལ་ཧུར་ཐག་ཧུར་ཐག་ག་ལ་གང་འཚམ་བྱས་བསྡད་ཡོད། འདི་ཡིན་དུས་ཁོ་དཔག་ཚོད་ཅིག་གི་ཅིག་འདུག་བ། ད་ཡིན་ན་ཤི་བ་ཡིན་ན་ང་དེ་ཅ་ལག་ཅིག་ལྷག་འགྲོ་གི་འདུག་སྤུན་ཀྱག་ལྷག་འགྲོ་གི་འདུག་སྤུ་གུ་ལྷག་འགྲོ་གི་འདུག་ཕ་མ་ལྷག་འགྲོ་གི་འདི་སྡུག་བསྔལ་རྩ་བ་ཉིད་ནས་མེད། ཅེས་མེད། སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་འགྲོ་ན་དཔེ་བསགས་སོང་། དམ་པའི་ཆོས་དང་མ་མཇལ་ན་དཔེ་བསགས་སོང་བསམ་བསམ་ཅིག་དང་། བླ་མ་དམ་པ་དེ་འདྲ་རྒྱལ་བ་རིན་པོ་ཆེ་ལྟ་བུའི་བླ་མ་ད་ཐང་ནང་ད་མཚན་ལྡན་གྱི་དགེ་བའི་བཤེས་གཉེན་མང་པོ་ཅིག་གི་རྩ་ནས་ང་བཀའ་ཆོས་ཞུས་ཏེ། ད་དེ་འདྲའི་འདྲ་བོ་ཅིག་སྐྱེ་བ་ཕྱི་མ་ལ་མ་བྱུང་བ་ན་དཔེ་བསགས་སོང་འདི་བསམ་གྱི་འདུག་འདི་བསམ་གྱི་འདུག་མ་གཏོགས་དེ་ཚེ་འདི་ལ་ང་ཅིག་ཁ་བྲལ་སོང་གཉིས་ཁ་བྲལ་སོང་འདི་སྡུག་བསྔལ་རྩ་བ་ཉིད་མེད། བྱས་ཙང་མི་ཕལ་པ་ཆོས་རྩ་བ་ཉིད་མ་ཤེས་མཁན་དེ་འདི་སྡུག་བསྔལ་ཡོད་རེད་ད། སོ་སོའི་ཚེ་འདི་ལ་དཔལ་འབྱོར་ཡོད་པ་ནས་དཔལ་འབྱོར་དེ་གཡུག་ནས་འགྲོ་དགོས་བསམ་ས་ཅིག་དང་། གཏམ་སྙན་གྲགས་ཅིག་དང་མིང་ཆེན་པོ་ཅིག་ཡོད་པ་ཡིན་ན་མིང་ཆེན་པོ་དེ་གཡུག་ནས་འགྲོ་དགོས་བསམ་ས་ཅིག་དང་། ཨ་ནི། ད་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན། ཁོ་ཚོ་རྒྱུན་ལྡན་དུ་དེ་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རིགས་པ་དང་དེ་གའི་ཁོ་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས། དེ་ལ་བློ་མ་ཚིམ་པའི་བཟོ་རེད་བྱས། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་བྱུང་ན་དེ་བློ་མ་ཚིམ་བསྡད། སྐྱེ་བ་འདིའི་སྐད་ཆ་བཤད་དགོས་བྱུང་ན་དེ་མ་རེད། ད་སྐྱེ་བ་ཡང་འཆི་བའི་སྐད་ཆ་བཤད་དགོས་བྱུང་ན་དཔེ་ང་འགག་འགྲོ་གི་བསམ་ས་ཅིག་དངངས་སྐྲག་ཅིག་ང་འགག་འགྲོ་གི་བསམ་ས་ཅིག་དངངས་སྐྲག་ཅིག་ཡང་སྐྱེ་བ་ཕྱི་མ་འདི། ད་དེ་གང་ཡིན་ན་ནང་པ་དང་ཧིན་དུ་དེ་གའི་ད་ག་སོ་སོའི་བཤད་རྒྱུ་མེད་འགྲོ་བསམ་ས་ཅིག་ནས་ཡང་ཁོ་ཚོ་བློ་མ་ཚིམ་པ། ཡང་དེ་འདྲའི་གི་ཕུགས་བསམ་དོག་པོ་ཡོད་དུས་རྒྱུ་མཚན་འགྲེལ་བཤད་རྒྱག་དགོས་བྱུང་ན་ཉན་འདོད་བྱེད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་བོད་པའི་གི་ཅིག་བོད་རིགས་དང་འབྲེལ་བའི་ད་གང་ལྟར་གོམས་གཤིས་དེ་ཆོས་དང་འབྲེལ་བའི་གོམས་གཤིས་དེ་ཞེ་པོ་ཅིག་ཡག་པོ་འདུག་བ། སྤྱིར་བཏང་ནས། ངས་ང་རང་ཚོ་བོད་པ་མ་ཡིན་པ་དེ་འདྲ་ཕྱི་རྒྱལ་དེ་འདྲ་ལས་གཟའ་ཉི་མ་དགོང་དག་མང་ཆེ་རུ་ཅིག་འཛིན་གྲྭ་ཁྲིད་ཀྱི་ཡོད་རེད། དེ་སློབ་སྦྱོང་ཡག་པོ་དེ་འདྲ་ཡོད་རེད་ད། ཨེམ་ཆི་ཡོད་རེད། ཨེམ་ཆི་ཚད་མཐོ་པོ་དེ་འདྲ་ཨེམ་ཆི་དེ་འདྲ་ཡོད། ཡིན་ན་ཡང་ཅིག་སྐྱེ་བ་སྔ་ཕྱི་སྒྲུབ་པའི་ཐད་ལ་འབད་རྩོལ་ག་ཚོད་བྱས་ནས་ཕར་ཚུར་ནང་ལ་རྒྱུ་མཚན་ང་ཚོ་དཔེ་ཆའི་གཞུང་ནས་བཤད་པའི་རྒྱུ་མཚན་དེ་བཀོད་ནས་འབད་རྩོལ་ག་ཚོད་བྱས་པ་ཡིན་ན། ཕར་ཚུར་དེ་ལ་འགྱུར་བ་ཞེ་དྲག་ཐེབས་མི་འདུག་ཁོ་མི་ཚེ་གང་ཚ་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྣམ་གཞག་དང་རྩ་བ་ཉིད་ནས་མ་འབྲེལ་བསྡད་རེད་བ། དེ་ཡིན་དུས་ཁག་པོ་ཞེ་པོ་འདུག་སློབ་སྦྱོང་ཡོད་ན་ཡང་ཁོ་ཚོ་མ་རེད་ཟེར་ལབ་ནས་དགག་པ་རྒྱག་ཐུབ་ཀྱི་མ་རེད་དེ་དཔེ་ཁག་པོ་འདུག་ད་སྐྱེ་བ་སྔ་ཕྱིའི་རྣམ་གཞག་ཞིག་མེད་ན་ལས་རྒྱུ་འབྲས་རྣམ་གཞག་བཤད་དགོས་ཡ་ཁོ་རང་མི་འདུག་བ། ད་སྐྱེ་བ་སྔ་ཕྱི་མེད་ལས་རྒྱུ་འབྲས་མེད་པ་ཡིན་ན་བཟང་ངན་ག་རེ་བྱུང་བ་ཡིན་ན་མི་ཚེ་འདི་རྐྱང་རྐྱང་འདུག་ད། ཨ་ནི་མི་ལ་ཐུབ་ཚོད་བཏང་ཡ་ཧམ་པ་བཤད་འདི་གི་ཚང་མ་འགྲིག་གི་ཡོད་བཟོ་རེད། ད་གང་ཡིན་ཟེར་ན། ཁོ་འདི་རྗེས་ལ་གལ་ཡོད་མ་རེད། རྗེས་དེར་ནམ་གུང་རེད་བ་ད། ད་འདི་ཚེ་འདི་ལ་མ་རུང་བ་བྱས་པ་ན་སྐྱེ་བ་ཕྱི་མ་མྱང་གི་རེད་ད་བསམ་ས་ཅིག་དང་། དེ་འདྲ་བསམ་བློ་གལ་ཡོད་མ་རེད་བ། འདི་མེད་དུས། ཨ་ནི། བཟང་སྤྱོད་ཟེར་དེ་གི་འགྲོ་སྟངས་དེ་ ཆོད་འགྲོ་གི་རེད་ད། ཁ་ཐུག་དེ་ལ་ཁེ་ཕན་ཡོད་པ་ཡིན་ན་ད་ག་རང་བྱེད། ཁ་ཐུག་དེ་ལ་ཁེ་ཕན་མེད་པ་ཡིན་ན་ཨ་ནི་རྦད་དེ་ཡང་ཡལ་བར་དོར་བཞག་སྤང་བླང་ཟེར་དེ་ཁ་ཐུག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 ་དེ་ལ་ད་ཅིག་ཁེ་ཕན་ཐོན་ཡ་མ་གཏོགས་མེད་པ་བཟོ་ཆགས་འགྲོ་འདུག་བྱས་ཙང་དེ་འདྲས་མེད་པ་ང་རང་ཚོ་སྐྱེ་བ་སྔ་ཕྱིའི་རྣམ་གཞག་ཅིག་ཡོད་ཡིན་དུས། མི་ཚེ་འདི་ནང་ལ་རྒན་འཁོགས་ཆགས་འགྲོ་བ་ཡིན་ན་ཡང་དེ་འདྲ་ལོ་ཡར་རྒན་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བཀའ་གདམས་པ་གོང་མ་གསུང་རྒྱུན་ལ་ལོ་གཅིག་ལོ་གཉིས་མ་ཤི་བ་ན་ཚེ་རབས་གཏན་གྱི་འདུན་མ་འགྲུབ་ཆོག་ཨ་ནི་ཞག་གཅིག་ཞག་གཉིས་མ་ཤི་བ་ཡིན་ན་མ་རེད། ཟླ་གཅིག་ཟླ་གཉིས་མ་ཤི་བ་ཡིན་ན་ཚེ་རབས་གཏན་གྱི་འདུན་མ་འགྲུབ་ཆོག་ཟེར་བྱས། ལོ་གཅིག་ལོ་གཉིས་ཁ་སང་ཞག་གཅིག་ཞག་གཉིས་མ་ཤི་བ་ཡིན་ན་སྐྱེ་བ་ཕྱི་མའི་འགྲོ་སྟངས་དེ་ཏན་ཏན་བྱེད་ཆོག་དེ་འདྲ་གསུང་གི་ཡོད་པ་ནང་ལྟར་ང་རང་ཚོ་གང་ལྟར་གཟུགས་པོ་རྒས་འགྲོ་ན་ཡང་སེམས་ཀྱི་རེ་ཐག་ཆད་མི་འདུག་བ། ཨ་ནི་ང་ཕལ་ཆེར་ངའི་བོད་པའི་སྤྱི་ཚོགས་ནང་བསྡད་ཡིན་དུས་ང་གཅིག་པོ་ཁེར་རྐྱང་གི་འཚོ་བ་གི་སྡུག་བསྔལ་འདུག་བསམ་བསམ། ང་ད་ལྟ་སྤོ་ལགས་རྨོ་ལགས་མི་གཅིག་འཕྲད་མ་མྱོང་། བོད་པའི་སྤྱི་ཚོགས་ནང་ལ་གཅིག་འཕྲད་མ་མྱོང་། ང་ཁེར་རྐྱང་ལྷག་འདུག་བསམ་བསམ་འདི་མི་འདུག་ད་ཤི་ནི་ཤི་གི་འདུག་ཟེར་མཁན་འདི་འདྲ་ཡོད་རེད་དེ། ནས་ཤི་ནི་ཤི་གི་འདུག་ཟེར་མཁན་དེ་གི་ཁོ་རང་ཚོས་ད་ངས་དཔེར་ན་སྔོན་མ་ང་བློ་ཚེ་རོགས་ལ་པཱ་ལགས་ཅིག་ཐུག་སོང་། ག་འདི་རེད། བློ་ཚེ་རོགས་ལ་པཱ་ལགས་དེ་སྙིང་རྗེ། ཆུང་ཆུང་གི་དུས་ད་ཁོ་འབྲོག་པ་ཡིན་པ་ཡིན་ཙང་དེ་གཡག་དང་འདི་འདྲ་བསད་མྱོང་ཟེར་གྱི་འདུག་བསད་མྱོང་བ་ཡིན། དེ་དུས་ད་གང་འཚོ་བ་སྐྱེལ་སྟངས་དང་འབྲེལ་བསྡད་ཡོད་རེད་བ། དེ་དུས་ནས་སྡིག་པ་མང་པོ་བསགས་བསྡད་ཡོད་རེད། ནི་བཤགས་པ་ཞུ་ཟེར་མཁན་ཞིག་ཐུག་སོང་ང་ལ། ཨ་ནི་ད་གང་ལྟར་ཡིན་ན་ཡང་ད་ཁོ་འདིའི་དོན་དག་ལ་ཡང་ཕལ་ཆེར་ཁོ་རང་སྒྱེད་པོ་སྐྱོད་པ་ནས་བཟུང་ནས་མ་ཎི་འབུམ་མང་པོ་བསགས་བཞག་ཅིག་ཁོ་འགྱོད་པ་ཡོད་པ་བྱས་བཤགས་སེམས་བཤགས་པའི་བློ་ཅིག་ཡོད་ཡིན་དུས། སྡིག་པ་ཧ་ལམ་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་དག་དགོས་ཚོད་ཅིག་རེད། དེ་ཡིན་དུས་ཁོ་མ་རུང་བ་བྱས་པ་ཡིན་ན་ཡང་ཁོ་སྐྱེ་བ་ཕྱི་མ་དྲན་ཡིན་དུས་སྡིག་པ་དག་ཡང་བཟང་ས་ཅིག་ལ་རེ་བ་རྒྱག་ཡོད་པ་བྱས། ཡང་ཅིག་ཡང་ངན་ས་ཅིག་གི་ས་ནས་སྐྱོན་ཤོར་གི་འདུག་བསམ་ས་བྱས་ན་ཡང་ཁོ་བཅོས་ཡས་འདུག་བ། ཁོ་བཤགས་པ་དང་དེ་འདྲ་བྱས་ནས་སྐྱོན་སོ་སོ་ལོ་ཆུང་ཆུང་གི་དུས་མ་ཤེས་པའི་དབང་གིས་སྡིག་པ་བསགས་པ་ཡོང་གི་རེད། ཡང་ཡར་ལོ་ཡར་སླེབས་ཡོང་དུས་ཡང་བསམ་བློ་ཡང་ཁོ་ཅིག་བསམ་བློ་ཕྱུག་རུ་འགྲོ་ཡོང་དུས་དེ་ལ་དཔག་པའི་ཡང་ཅིག་བཤགས་པ་བྱེད་ཀྱི་ད་བསམ་བློའི་ཀུན་སློང་དུ་ཕྱུག་པོ་ཆགས་ཡོང་དུས་བཤགས་པ་ཚད་ལྡན་ཡོང་ཡ་ཞིག་འདུག་བ། དེ་ཡིན་དུས་སྤྱིར་བཏང་ཕལ་པའི་དབང་དུ་བྱས་ན་ཡང་ཆོས་ཡོད་མཁན་དང་མེད་མཁན་གཉིས་ལ་ཅིག་ཧ་ཅང་གི་བདེ་སྡུག་གི་ཁྱད་པར་ཆེན་པོ་ཡོད་རེད། དཔེ་ཆེན་པོ་ཡོད་རེད། དེ་ཁྱེད་རང་ཚོ་འདུག་ཐུགས་སྣང་གནང་དང་། ངས་བཤད་པ་ཙམ་མ་ཡིན་པ་འདི་ང་རང་སྒེར་གྱི་མྱོང་བའི་ཐོག་ནས་དཔེ་ར་འཕྲོད་ཡོང་གི་འདུག་ད་དེ་འདྲ་དེ་འོ་ན་ད་བོད་པ་ལ་དམིགས་བསལ་ཁྱད་ཆོས་ཤིག་ག་རེ་ཡོད་རེད་ཟེར་ན། བོད་པ་ཙམ་མ་ཡིན་པ་ད་ང་རང་ཚོ་ནང་པའི་ཆོས་བྱེད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ལ་ཁྱད་ཆོས་ཤིག་ག་རེ་ཡོད་ཟེར་ན། ལས་རྒྱུ་འབྲས་ཀྱི་བསམ་བློ་ཡོད་པ་གཞི་བཞག་བྱས། དེ་དང་འབྲེལ་ནས་བཟང་སྤྱོད་ཅིག་ཡང་ཞིག་དམིགས་བསལ་གཞན་དང་མ་འདྲ་བའི་བཟང་སྤྱོད་ཡོད་རེད། ཕྱི་རྒྱལ་ཁག་ཏུ་བ་བོད་མི་སྐྱབས་བཅོལ་བ་བླངས་ཡོང་དུས། དེ་ལས་འདི་བོད་པ་རོགས་པ་བྱས་རྐྱང་རྐྱང་མ་ཡིན། བོད་པ་དེ་སླེབས་པ་ལ་བརྟེན་ནས་བོད་པའི་གཤིས་ཀ་ཅིག་ནི་ང་རང་ཚོ་གྲོང་ཁྱེར་འདི་ནང་མི་ལ་འཇགས་ཆོག་པ་བསམ་བསམ་དྲན་གྱི་འདུག་ཟེར་དུས་སྐུ་མདུན་ལ་དངོས་སུ་སྙན་སེང་ཞུ་མཁན་བྱུང་འདུག་བ། འདི་ཡིན་དུས། མི་གཤིས་ཡག་པོ་ཅིག་ཡོང་ཡ་དེ་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་ཡོང་འདུག་བ། ལས་རྒྱུ་འབྲས་ཀྱི་ལྟ་བ་ལ་བརྟེན་ནས་ཡོང་འདུག་བ། སྐྱེ་བ་སྔ་ཕྱི་གི་ལྟ་བ་ལ་བརྟེན་ནས་ཡོང་འདུག་བ། དེ་གཅིག་བྱས། ད་འདི་ཡིན་དུས། ཨ་ནི་ཡང་ང་ཚོའི་གཤིས་ཀ་དེ་ལ་ད་ང་རང་ཚོ་ཙམ་མ་ཡིན་པར་ཕལ་ཆེར་ཨེ་ཤེ་ཡ་ནང་དེ་ཁྱབ་ཆེན་པོ་ཞིག་རེད། ད་ལུང་པ་གཞན་པ་ལ་ག་ཚོད་ཡོད་ན་མེད་ན་དང་པོ་ནས་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ཕ་མ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་ཡ་ཞིག་འདུག་བ། སོ་སོ་ཕ་མ་བཀའ་དྲིན་ཆེན་པོ་བརྩིས་ནས་ཕ་མའི་གི་ཅིག་གི་བདེ་སྡུག་དང་ཕ་མ་ཡང་ཅིག་ལོ་ཡར་རྒས་འདུག་དུས་སྤུ་གུའི་ངོས་ནས་ཕ་མ་ལ་ཧུར་ཐག་འབད་ཐག་བྱས་ནས་ད་གང་ལྟར་གཅེས་པོ་བྱེད་ཡ་ཞིག་འདུག་བ། དེ་གཤིས་ཀ་དེ་ང་རང་ཚོ་བོད་པ་དང་ཨེ་ཤི་ཡའི་ཁུལ་ལ་ཞེ་དྲག་གི་ཤུགས་ཆེན་པོ་རེད། དེ་ཡིན་དུས་འདི་བཀའ་དྲིན་རྗེས་དྲན་གྱི་བསམ་བློ་དང་འབྲེལ་བསྡད་ཡོད། ང་ཆུང་ཆུང་གི་དུས་རང་མགོ་མ་ཐོན་དུས་ཕ་མས་ངའི་རང་མགོ་བཏོན་ནས་ང་དེ་འདྲ་ཡག་པོ་ཆགས་ཡོད་རེད། ད་ཁོ་རང་ཚོ་ང་ལ་བཀའ་དྲིན་ཅན་གྱི་ཕ་མ་ཚོ་དེ་འདྲ་ལོ་ཡར་རྒས་འགྲོ་དུས་ད་ངས་མ་བཏང་ན་སུས་བཏང་ས་རེད་བསམ་བློ་དེ་ང་རང་ཚོ་མི་རིགས་ལ་ཞེ་དྲག་གི་ཤུགས་ཆེན་པོ་རེད། དེ་ཕྱི་རྒྱལ་ནང་དཔེ་དཀོན་པོ་འདུག་ཞེ་པོ་ཅིག་དཀོན་པོ་འདུག་དེ་དཀོན་པོ་ཡིན་དུས་ད་སྤྱི་ཚོགས་དེ་དངུལ་བསགས་ཡས་ཀྱི་སྤྱི་ཚོགས་བཟོ་རེད། དཔལ་འབྱོར་བསགས་ཡས་སྤྱི་ཚོགས་ཤིག་མ་གཏོགས་ཅིག་གཞན་ཕན་གྱི་བསམ་བློ་ཞེ་དྲག་ཡོད་མཁན་གྱི་སྤྱི་ཚོགས་ཅིག་མ་ཡིན་པར་མཐོང་ཡོང་གི་འདུག་གང་ཡིན་ཟེར་ན་སོ་སོ་ལ་བཀའ་དྲིན་དངོས་སུ་བསྐྱངས་མཁན་ཕ་མ་ལ་གཞན་ཕན་གྱི་བསམ་བློ་མ་བཏང་ན་གཞན་པ་གཞན་ཕན་གྱི་བསམ་བློ་ག་འདྲ་སླེབས་ཡོང་གི་འདུག་ད། སོ་སོ་ལ་ཡག་པོ་བྱེད་མཁན་ཅིག་དངོས་གནས་དྲང་གནས་ཅིག་སོ་སོའི་ཅིག་དང་པོ་སོ་སོ་གཟུགས་པོ་སྐྱེད་པར་བྱེད་མཁན་གྱི་ས་བོན་དེ་ཕ་མ་གཉིས་ལ་བརྟེན་ནས་བྱུང་ཡོང་གི་ཡོད་རེད། བར་དུ་སོ་སོའི་སྲོག་སོན་ནས་ཅིག་སློབ་སྦྱོང་ལ་སོགས་པ་ཆ་ཚང་ཅིག་ཕུན་སུམ་ཚོགས་པ་ཡོང་ཡ་དེ་ཕ་མ་གཉིས་བཀའ་དྲིན་ལ་བརྟེན་བྱུང་གི་ཡོད་རེད། སྤུ་གུ་ སྤུ་གུ་ཟེར་དེ་དྲན་པའི་ཡུལ་དུ་ཡོད་ཡོད་པ་བར་དུ་ཕ་མ་དབུགས་ཆད་ཆད་བར་དུ་སྤུ་གུ་ལ་བརྩེ་བ་དེ་དོར་གི་ཡོད་མ་རེད། དེ་འདྲའི་གང་ཟག་དེ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བསྐྱར་མ་གཏོང་བ་ཡིན་ན། ཨ་ནི་ད་པེ་ཤག་བཟོ་མཁན་གྱི་མི་ཤིན་དང་མི་ལ་ཁྱད་པར་ག་རེ་འདུག་གཅིག་པ་རེད་པས། དེ་ཡོང་མི་འདུག་ཨོ་ཁེ་ཨོ་ཁེ། དེ་ང་པེ་ཤག་བཟོ་མཁན་གྱི་མི་ཤིན་དང་མི་ལ་ཁྱད་པར་མེད་པ་བཟོ་ཆགས་ཡོང་འདུག་བ། བྱས་ཙང་འདི་ཡིན་དུས། འདི་འདྲའི་གི་གོམས་གཤིས་ཤིག་ང་ཚོའི་སྤྱི་ཚོགས་ནང་ལ་ཡོད་པ་དེ། དེ་ང་རང་ཚོ་ཡོད་པ་ཧ་གོ་གི་ཡོད་རེད། དེ་ང་ཚོའི་ཐུན་མོང་མ་ཡིན་པ་ཡིན་པ་བཟོ་ཅིག་འདི་ང་ཚོ་ཚོར་ཐུབ་ན་ངས་ཏན་ཏན་ཁྱད་པར་ཡོང་གི་འདུག་བསམ་གྱི་འདུག་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་བོད་པའི་ཆོས་དང་རིག་གཞུང་ང་རང་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་ཟེར་ན། ཆོས་ཡོད་མཁན་གྱི་རྒྱལ་ཁབ་མི་རིགས་ག་ཚོད་ག་ཚོད་ཡོད་རེད། རིག་གཞུང་ཡོད་མཁན་གྱི་མི་རིགས་ག་ཚོད་ག་ཚོད་ཡོད་རེད། ཡིན་ནའི་རིག་གཞུང་དང་ཆོས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དགོས་ཀྱི་ཡོད་རེད་བ། དེ་ང་རང་ཚོར་ཕན་པའི་རང་བཞིན་ཅན་ཅིག་གནས་སྐབས་ཕན་པ་མཐར་ཐུག་ཕན་པའི་རང་བཞིན་ཅན་ཅིག་ཡོད་པ་ཡིན་ན་དེ་རིག་གཞུང་ཕྱུག་པོ་རེད་བ། བྱས་ཙང་དེ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བརྗོད་ཡོང་དུས་ཕ་མ་སྤུ་གུ་བར་དུ་ལ་བརྩེ་བ་དེ་ཞེ་པོ་ཡག་པོ་བསྡད་ཡོང་གི་འདུག་བ། དགེ་རྒན་དགེ་ཕྲུག་བར་དུ་ལ་བརྩེ་བ་དེ་ཞེ་དྲག་ཡག་པོ་བསྡད་ཡོང་གི་འདུག་བ། དེ་འདྲས་ཅིག་ཡོད་པ་ཡིན་ན་ནི་ང་ཚོའི་དཔེ་ཆའི་ནང་ལོགས་ལ་མ་ཤེས་དྲིན་དྲན་དྲིན་གཟོ་སོགས་སྙིང་རྗེ་སྒོམ་ཡས་ཀྱི་ཡན་ལག་བདུན་པའི་རྒྱུ་འབྲས་མན་ངག་བདུན་ཀུན་སྙིང་རྗེ་སྒོམ་དུས་དང་པོ་བཏང་སྙོམས་ཀྱི་བློ་སྦྱང་། དེ་ནས་མ་ཤེས། དྲིན་དྲན་དྲིན་གཟོ་འདི་ཡིན་དུས། བཏང་སྙོམས་ཀྱི་བློ་སྦྱང་ཡས་དེ་སྐྱེ་བ་སྔ་ཕྱིའི་རྣམ་གཞག་དང་མ་བྲལ་བ་ཡིན་ན་བཏང་སྙོམས་ལ་བློ་སྦྱང་ཐུབ་མ་རེད། དེ་འདྲ་དགྲ་གཉེན་བར་གསུམ་ཡོད་པ་ཡིན་ན། གཉེན་དེ་ལ་ཞེ་པོ་ཉེ་བོ་བྱས་དགྲ་ལ་ཞེ་པོ་སྡང་པོ་བྱས་ཏེ། ཁ་ཐུག་དེ་ལ་ཕ་གི་སོ་སོ་ལ་ཅིག་ཕན་ཐོགས་བྱེད་པའི་རྒྱུ་མཚན་རེད་མ་གཏོགས། གཞན་གང་ཡང་ཡོད་མ་རེད་བ། ད་དེ་འདྲ་གཉེན་བཀའ་དྲིན་བསྐྱངས་མཁན་འདི་གིས་སྐྱེ་བ་སྔ་མ་རྣམས་སུ་ངའི་དགྲ་བྱས་ནས་ང་ལ་གནོད་སྐྱེལ་ཡོད་རེད། བྱས་ཙང་ད་ལྟའི་བཀའ་དྲིན་བསྐྱངས་པ་དེ་ཡག་པོ་རེད་དེ་སྐྱེ་བ་སྔ་མ་རྣམས་སུ་ང་དགྲ་བྱས་ཡོད་རེད། བྱས་ཙང་དེ་འདྲ་བཀའ་དྲིན་བསྐྱངས་པ་ལ་ཧ་ཅང་གི་ཆགས་པ་བྱེད་དགོས་ཡ་གང་ཡང་མི་འདུག་བ། ད་དེ་འདྲ་ངས་དགྲ་ཟེར་ང་དེ་འདྲ་གནོད་སྐྱེལ་མཁན་འདི་དེ་འདྲ་ང་དགྲ་ཡིན་པའི་ཆ་ནས་ཁོས་གནོད་པ་སྡུག་ཅག་སྐྱེལ་ནས་ངའི་དགྲ་ཆགས་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་རྣམས་སྔ་མ་རྣམས་སུ་ངས་ཕ་མ་མང་པོ་བྱས་ཡོད་རེད། ཕན་ཐོགས་ཞེ་དྲག་བསྒྲུབས་ཡོད་རེད། བསྒྲུབས་ཡོད་པའི་ཆ་ནས་ཁོ་ལ་དམིགས་བསལ་གྱི་སྡང་པོ་བྱེད་དགོས་གལ་མི་འདུག་དེ་འདྲ་བར་མའི་སེམས་ཅན་ཟེར་དེ་གནོད་མ་སྐྱེལ་ཕན་ཡང་གང་མ་བཏང་ནས་ཅིག་བར་མ་བཟོ་འདྲ་ཆགས་བསྡད་རེད། ཡིན་ན་ཡང་སྐྱེ་བ་སྔ་མ་རྣམས་སུ་ངས་མ་བྱས་ནས་ང་ལ་དྲིན་གྱིས་ག་ཚོད་བསྐྱངས་བསྡད་ཡོད་རེད། ཡང་ངས་དགྲ་བྱས་ནས་ང་ལ་གནོད་པ་ག་ཚོད་སྐྱེལ་བསྡད་ཡོད་རེད། ཨེ་ཡིན་དུས་ཁོ་ཡང་ཡལ་བར་དོར་ཡ་ཞིག་མ་རེད། རེད་བ། ད་དེ་འདི་དགྲ་ཡ་བྱས་གཉེན་བྱས་དུས་བསམ་བློ་བཏང་ཡ་དེ། འོ་ན་ཨ་མ་ག་ཅིན་ལྟ་དགོས་རེད་ཟེར་ལབ་ཡིན་དུས། འདི་དྲི་བ་གླེང་དགོས་རེད། དགྲ་ཡ་བྱས་ཡོད་རེད་གཉེན་བྱས་ཡོད་རེད། ཨ་ནི་མ་ཡིན་པ་ག་རེ་བྱས་ནས་དྲན་དགོས་རེད་ཟེར་དུས། མ་ཡིན་པ་དྲན་ནས་བཀའ་དྲིན་རྗེས་དྲན་གྱི་བསམ་བློ་དང་ཉེ་བའི་བློ་ཅིག་སླེབས་པ་ན་བརྩེ་བའི་བློ་སླེབས་ནས་ཡོང་གི་རེད། བརྩེ་བའི་བློ་དེ་སླེབས་པ་ཡིན་ན་ཡོན་ཏན་མང་ཆེ་བརྩེ་བའི་བློ་དང་འབྲེལ་ནས་ཡོང་གི་ཡོང་གི་རེད། ཡོང་ཡོང་གི་ཡོད་རེད། སངས་རྒྱས་ཀྱི་ས་ལ་ཡང་གང་ཚེ་བརྩེ་ཉིད་དགེ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་འདུག་བ། དཔལ་ལྡན་ཟླ་གྲགས་ཀྱི་དབུ་མ་འཇུག་པ་ནང་ལ། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐོག་མ་ཤིང་སྡོང་འདྲ་བོ་ཞིག་སྐྱེས་པ་ལ་ཐོག་མ་ས་བོན་དགོས་ཀྱི་ཡོད། ས་བོན་མེད་ན་ཤིང་སྡོང་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ས་བོན་གལ་ཆེན་པོ་རེད་བ། ས་བོན་ཡོད་ནས་དེ་ལ་ཆུ་དང་ལུད་ཀྱི་བར་དུ་འདུག་སོས་མ་བཏབ་པ་ཡིན་ན་ཤིང་སྡོང་སྐྱེ་ཐུབ་ཀྱི་ཡོད་མ་རེད། ད་བར་དུ་ཆུ་ལུད་ནང་ལྟར་གལ་ཆེན་པོ་རེད། བརྩེ་བ་སྙིང་རྗེ་ཆེན་པོ་དེ་དང་པོ་དེ་ས་བོན་ནང་ལྟར་གལ་ཆེན་པོ་རེད། འགོ་ཚུགས་དུས། བར་དུ་ཆུ་དང་ལུད་མེད་པ་ནི་ཤིང་སྡོང་ཡར་སྐྱེ་ཐུབ་ཀྱི་ཡོད་མ་རེད་བ། བྱས། ད་མཐའ་མ་དེ་ལ་འབྲས་བུ་བཏགས་དགོས་ཀྱི་ཡོད་རེད་བ། ཨ་ནི་ཟ་ཡ་ཡོད་རེད་བ། བྱས་ཙང་ད་ཤིང་སྡོང་གི་འབྲས་བུ་བཏགས་ཡ་དེ་མཐའ་མ་གལ་ཆེན་པོ་རེད་བ། བྱས་ཙང་མཐའ་མ་འབྲས་བུ་བཏགས་ནས་འབྲས་བུ་ལོངས་སྤྱོད་རྒྱུ་ཡོད་པ་དེ་གལ་ཆེན་པོ་ཡིན་པ་ནང་ལྟར་མཐའ་མ་དེ་ལ་ཡང་སྙིང་རྗེ་ཆེན་པོ་གལ་ཆེན་པོ་རེད། གང་ཡིན་ཟེར་ན་སངས་རྒྱས་ཟིན་པའི་རྗེས་ལ་བརྩེ་བ་སྙིང་རྗེ་ཆེན་པོ་མེད་ན་སེམས་ཅན་གྱི་དོན་དག་ལ་ཆོས་འཁོར་རྒྱུན་མི་ཆད་པ་བསྐོར་ནས་ཇི་སྲིད་ནམ་གནས་བར་དུ་སེམས་ཅན་གྱི་དོན་བྱེད་ཡ་དེ་ཡོང་མ་རེད། དང་པོ་སྙིང་རྗེས་ཀུན་ནས་བསླངས་ནས་མ་བསླངས་པ་ཡིན་ན་སངས་རྒྱས་དུས་ཀྱི་བསམ་བློ་དང་དེ་གའི་ཁས་ལེན་མ་རེད། ཨ་ནི་སངས་རྒྱས་ས་ལམ་གྱི་ཡོན་ཏན་དང་འབྲེལ་བའི་སྒོ་ནས་ས་ལམ་དང་འབྲེལ་བའི་སྒོ་ནས་ཡོན་ཏན་ག་རེ་ཡོད་སྤྱན་ལྔ་དང་མངོན་ཤེས་ལ་སོགས་ག་འདྲ་ཡོད་པ་ནི་འདི་གའི་སེམས་སྐྱེ་མ་རེད། ཨ་ནི་བར་དུ་སྙིང་རྗེ་ཅིག་མེད་པ་ཡིན་ན་ཡང་ལམ་ཏོག་ཙམ་འགོ་བརྩམས་གཡུག་བཞག་གི་རེད། རེད་དོ། དེ་ཡིན་དུས་ད་སྙིང་རྗེ་གལ་ཆེན་པོ་རེད་དོ། ད་སྙིང་རྗེ་གི་བློ་སྐྱེས་པ་ལ་སྙིང་རྗེ་གི་བློ་སྐྱེས་ཡིན་དུས་མ་བྱེད་མྱོང་ཡོད་རེད། མ་བྱས་པ་ཡིན་ན་མ་ཡི་གི་དྲིན་བསྐྱངས་ཡོད་རེད། དྲིན་དྲན་དགོས་རེད། ད་དེང་སང་ད་ཚང་མ་ལ་གཟིགས་མེད། ད་ངས་ཡང་ངས་ཅིག་ཕ་རུ་ལ་མ་དགའ་བའི་བསམ་བློ་བྱས་ནས་ང་རང་སྤྱི་ཚོགས་ལ་ཆགས་སེམས་བྱས་གཞན་པའི་སྤྱི་ཚོགས་ལ་སྡང་སེམས་བྱས་ནས་མ་དགའ་བའི་བསམ་བློ་གི་འདི་འདྲ་བྱེད་ཀྱི་འདུག་གཟིགས་མེད། ད་མང་པོ་ཅིག་ག་རེ་ཟེར་ན་ཨ་མ་ཡིན་ན་ག་ཡོད་རེད། ཁོ་རང་ཨ་ནི་པཱ་ལགས་ཡིན་ན་ག་ཡོད་རེད། བཀའ་དྲིན་བསྐྱངས་ན་ག་ཡོད་རེད། ཚོར་བ་མེད་པའི་རྡོག་རྡོག་དེ་འདྲ་རེད། ག་ཡོད་རེད་ཟེར་ནི། བཀའ་དྲིན་བསྐྱངས་པ་ནི་ག་ཡོད་རེད་ནི། ཁོ་རང་ཁེ་ཕན་བྱས་ནི་ཁོ་ང་ལ་བཀའ་དྲིན་བསྐྱངས་ཡོད་རེད། དེ་འདྲའི་བསམ་བློ་བཏང་ནས་གང་ལྟར་བསམ་བློ་བཏང་སྟངས་དེ་ནེ་གེ་ཊིབ་སྒང་ཁོ་ཅིག་ཕྱིན་ཅི་ལོག་ཅིག་སྒང་ལ་སོང་བའི་གོམས་གཤིས་བསྟན། ཁོར་ཡུག་ཁོ་རང་ལ་འདི་གོམས་གཤིས་ཞེ་དྲག་མེད་ཡོང་དུས་ཁོ་ནོར་བ་ཡིན་པའི་ཚོར་བ་ལེན་མ་རེད་བ། ད་ང་ཚོ་འདི་ནང་ལོགས་ལ་བོད་པའི་སྤྱི་ཚོགས་དང་ད་ལྟ་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་གང་ལ་ཁྱབ་ས་རྒྱ་གར། ད་ཧིན་དུ་སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་དེ། བཀའ་དྲིན་རྗེས་དྲན་བསམ་བློ་དེ་དེ་འདྲ་བྱས་ཡོད་པ་ན་མ་བྱེད་མྱོང་ཡོད་རེད། མ་གྲངས་ལས་འདས་པ་བྱས་ཡོང་དུས་ཨ་ནི་མ་གི་དྲིན་གྱིས་བསྐྱངས་བསྡད་ཡོད་རེད། ད་མ་གི་དྲིན་ལན་གསོ་ཡ་ལ་ང་རང་ངོས་ནས་ག་རེ་བྱེད་ཐུབ་འདུག་ཟེར་ན་ང་སངས་རྒྱས་ན་མ་གཏོགས་ག་གེ་བྱེད་ཐུབ་ཡ་ཡོད་མ་རེད། ད་དེ་འདྲ་གྲོད་ཁོག་ལྟོགས་ཀྱི་ན་ཁ་ལག་སྤྲད་ཡོང་ན་སང་ཉིན་གྲོད་ཁོག་ལྟོགས་ཡོང་གི་རེད་ཡ། དེ་འདྲ་མགོ་ན་གི་ན་སྨན་སྤྲད་ན་སང་ཉིན་མགོ་ན་ཡོང་གི་རེད། སྐྱེ་བ་འདི་ལ་ཕུན་སུམ་ཚོགས་པ་ཞེ་པོ་ཅིག་བཟོས་པ་ན་སྐྱེ་བ་ཕྱི་མ་ག་པར་འགྲོ་གི་མེད་གང་ག་རེ་ཧ་གོ། སྐྱེ་བ་ཕྱི་མ་ཕུན་སུམ་ཚོགས་པ་གཅིག་ལ་སླེབས་པ་ཡིན་ན་ཡང་རང་དབང་མ་ཐོབ་བར་དུ་མུ་མཐུད་འགྲོ་བསྡད་ཀྱི་རེད་འཁོར་བ་ནང་། བྱས་ཙང་འཁོར་བ་ནས་བཏོན་ནས་སངས་རྒྱས་ཀྱི་ས་ལ་ཁྲིད་ལས་དེ་ལས་སླ་པོ་རེད་མི་འདུག་བྱང་ཆུབ་སེམས་དཔའི་དམ་བཅའ་དེ། འདི་ཡོང་ཡ་རྩ་བ་དེ། བཀའ་དྲིན་རྗེས་དྲན་གྱི་བསམ་བློ་འདི་དགོས་ཀྱི་འདུག་བ། འདི་ཡོད་པ་ནི་མ་ཤེས་དྲིན་དྲན་འདི་གི་གཙང་མ་རྟགས་སེམས་ནང་ཏག་ཏག་འགྲོ་གི་འདུག་བ། དངོས་གནས་རེད་བསམ་བསམ་ཡོང་གི་འདུག་བ། ད་ནང་ན་དགེ་རྒན་དགེ་ཕྲུག་འདྲ་བོ་ཆགས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་བློ་སྦྱོང་བ་ཡིན་ན་སོ་སོའི་བླ་མ་ལ་སངས་རྒྱས་འདྲ་བོ་ཞིག་བལྟ་དགོས་རེད་བསམ། ད་ང་རང་ཚོ་འདུག་ཟེར་ཡག་པོ་ཞིག་བལྟ་བ་ཡིན་ན། གྲགས་པའི་དབང་གིས་བླ་མ་ང་ཅག་གཅིག་གཅིག་ཞིག་སྐྱེ་བ་རེད་གཉིས་གཉིས་སྐྱེ་བ་རེད་ཟེར་ལབ་དུས་ང་ཚོ་རང་བཞིན་དད་པ་སྐྱེ་ཡོང་གི་ཡོད་རེད། ད་མི་ཕལ་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་སོ་སོའི་བླ་མ་དེ་ཆོས་ཀྱི་གནས་སྟངས་ཀྱི་ཆ་ནས་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་། དུས་ཚོད་སྙིགས་མ་རེད། མངོན་ཤེས་ལ་སོགས་པ་གནམ་ལ་འཕེལ་ཡས་ལ་རྫུ་འཕྲུལ་མཐུ་དང་རྫུ་འཕྲུལ་སྟོན་མཁན་རྩ་བ་ཉིད་ནས་ཡོད་མ་རེད། རྐང་གཅིག་མཇལ་ཡ་ཡོད་མ་རེད། དེ་མེད་དུས་ད། དེ་ལ་མིང་ཆེན་པོ་ཅིག་གང་ཡང་མེད་པ་ཡིན་ན་ད་དེ་སློབ་སྦྱོང་ག་ཚོད་ཡོད་པ་ཡིན་ནའི་ཆོས་ཀྱི་ཉམས་ལེན་ག་ཚོད་ཡོད་པ་ཡིན་ནའི་སོ་སོས་ལོངས་སྤྱད་ཐུབ་ཀྱི་ཡོད་མ་རེད། དེ་ན་ཆོས་འབྲེལ་གྱི་ཞུས་པ་ཡིན་ན་དད་པ་སྦྱང་ཐུབ་མ་རེད། ད་བཀའ་དྲིན་རྗེས་དྲན་གྱི་བསམ་བློ་ཡོད་པ་ཡིན་ན་སོ་སོ་ལས་འབྲས་ཀྱི་རྣམ་གཞག་དེ་ག་ནས་ཤེས་འདུག་སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་ག་ནས་ཤེས་འདུག་བཟང་པོ་བྱས་ག་ནས་ཤེས་འདུག་འདུག་སེ་བསམ་བློ་བཏང་ཨ་ནི་ང་ཚོ་དཔེ་ཆ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དངོས་གནས་དཔེ་ཆ་འབྲུ་རེ་རེ་བྱས་ནས་ག་ནས་ཤེས་འདུག་འབྲུ་རེ་རེ་བྱས་ནས་ག་ནས་ཤེས་འདུག་ད་ཉི་མ་དང་ཟླ་བ་བསྟུད་ནས་སོ་སོ་ལ་སློབ་སྦྱོང་གནང་མཁན་དགེ་རྒན་ནི་རྩ་ནས་ཤེས་པ་རེད་བ། འདི་མེད་པ་ཡིན་ན་བླ་མ་ཆེན་པོ་གཅིག་གིས་བཞུགས་ཁྲི་སྒང་ལ་བཞུགས་ནས་གསུང་ཆོས་ཅིག་གནང་བ་ནི་གོ་མ་རེད་བ། ང་འདི་བསམ་གྱི་འདུག་ང་རང་གྲྭ་ས་ལ་ལོ་22དཔེ་ཆ་བལྟས་ཡོད་རེད། ད་དཔེ་ཁྲིད་རང་ལོ་15 16 17དཔེ་ཁྲིད་རང་ཕྱིན་ཡོད་རེད། ད་འབྲུ་རེ་རེ་བྱས་ནས་ཚིག་འགྲེལ་བརྒྱབ་ནས་ཁྲིད་ཡོང་གི་རེད། ད་དགེ་རྒན་འདི་གའི་བཀའ་དྲིན་མ་བསྐྱངས་པ་ཡིན་ན་ང་དེ་འདྲ་བླ་མ་གཞན་པ་མང་པོ་ལྟ་ནས་གསུང་ཆོས་ཞུ་ཡོང་དུས་དབང་དང་དེ་གའི་དབང་ད་ཁྲིད་མ་རེད་ང་། དབང་ད་མ་ཁྲིད་ན་དབང་ཞུས་པའི་ཕན་ཡོན་གང་ཡང་མ་བྱུང་བ་རེད་ང་ལ། ད་ཕན་ཡོན་འདི་དཔག་ཏུ་མེད་པ་ཡོད་རེད་ད། དངོས་གནས་དྲང་གནས་བརྗོད་པ་ཡིན་ན་ཚེ་གཅིག་ལུས་གཅིག་སངས་རྒྱས་གདམས་ངག་དེ་གའི་མཐོང་གི་ཡོད་རེད། གདམས་ངག་དེ་གའི་གོ་ཡ་དེ་བཀའ་དྲིན་འདི། ང་རང་ཉི་མ་དང་ཟླ་བ་བསྟུད་ནས་ཁྲིད་མཁན་དགེ་རྒན་བཀའ་དྲིན་རེད་འདུག་བ། ད་འདི་བཀའ་དྲིན་རྗེས་དྲན་གྱི་བསམ་བློ་ཅིག་ཡོད་པ་ཡིན་ན་དེ་ངང་ངམ་ཤུགས་ཤུགས་ཀྱིས་དེ་ལ་དད་པ་སླེབས་ཡོང་གི་འདུག་བ། གང་ཡིན་ཟེར་ན་ཡི་གེ་སངས་རྒྱས་སྒྲུབ་པའི་གི་མན་ངག་ཏུ་ལ་སྣོད་དུ་རུང་བ་བྱུང་བས་ནི་མི་དགེ་ཀ་ཁ་ལ་ངན་ལ་སོགས་པའི་ནས་ཡ་འགོ་བརྩམས་པའི་དགེ་རྒན་འདི་གའི་བཀའ་དྲིན་རེད་འདུག་བ། བཀའ་དྲིན་རྗེས་དྲན་གྱི་བསམ་བློ་ཅིག་སླེབས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་གྱི་བློ་དེ་ངང་ངམ་ཤུགས་ཤུགས་སླེབས་ཡོང་གི་རེད། ཁོ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཡོད་པ་ཡིན་ན་བཀའ་དྲིན་གྱི་དབང་གིས་གུས་པ། ཡོན་ཏན་དབང་གིས་དད་པ་ཟེར་ལབ་ཡོང་གི་རེད་བ། བྱས་ཙང་སོ་སོ་ལ་ཕ་མ་བཀའ་དྲིན་ཡོད་པ་ཡིན་ན་ཕ་མ་ལ་རང་བཞིན་གུས་ཞབས་སླེབས་ཡོང་གི་འདུག་བ། སོ་སོའི་ཕ་མ་དེ་སྤྱིར་བཏང་སྤྱོད་པ་ངན་པ་ཅིག་ཡོད་པ་ཡིན་ན་ཡང་ཡོན་ཏན་གང་ཡང་མེད་ན་ཡང་སོ་སོ་ལ་བཀའ་དྲིན་ཅིག་བྱུང་བ་ཡིན་ན་དེ་ཕ་མ་བཀའ་དྲིན་སོ་སོའི་སེམས་དེ་ཡོད་རེད་བ། སོ་སོའི་བསམ་བློ་ལ་ཡོད་ཡོང་དུས་རང་བཞིན་ཕ་མར་གུས་པ་ཡོང་གི་འདུག་བ། དེ་འདྲ་ཡོང་དུས་དེ་འདྲའི་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རེད་ད། བཀའ་དྲིན་རྗེས་དྲན་བསམ་བློ་དེ་ཞེ་པོ་ཅིག་ཡོད་རེད་ད། ང་ཀོང་པོ་མ་རེད་ད། ཡིན་ནའི་ངས་ཀོང་པོ་རྒན་ཅིག་ཡོད་ཟེར་ར་འདི་ཟེར་གྱི་རེད། ང་ཚོ་ཀོང་པོའི་ཡུལ་ལ། ཞོགས་ཀས་མི་ཚང་གཅིག་ནང་ལ་ཇ་ཕོར་པ་གང་བཏུངས་པ་ཡིན་ན་ཉི་མ་གཅིག་དེ་མི་ཚང་དེ་གི་བཀའ་དྲིན་དྲན་དགོས་རེད། འདི་འདྲ་བཤད་སྲོལ་ཡོད་རེད་ཟེར་གྱི་རེད། ཞེ་པོ་གོམས་གཤིས་ཡག་པོ་རེད་འདི། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ལ་སོགས་ད་ང་ཚོ་བོད་དང་བོད་བརྒྱུད་ནང་བསྟན་ཁྱབ་བསྡད་སའི་གི་སྤྱི་ཚོགས་དེ་ནང་གོམས་གཤིས་ག་ཡོད་རེད་ཟེར་ན། མི་གཞན་པ་གཅིག་གིས་སོ་སོ་སྔ་མ་སྐྱོ་བོ་ཡིན་པའི་སྐབས་སུ་ཅིག་ཕན་ཐོགས་ཤིག་བསྒྲུབས་པ་ཡིན་ན། རྗེས་མ་སོ་སོའི་ཕུན་སུམ་ཚོགས་པའི་འོག་བྱུང་ཡོང་དུས་ང་སྔོན་མ་སྐྱོ་བོ་ཡིན་དུས་འདིའི་རོགས་པ་བྱེད་མཁན་ཡིན་ཟེར་ན་མི་ཚེ་གང་ཚ་འགྲངས་བསྡད་ཡོད་རེད། འགྲངས་པ་མ་ཟད་ཁོ་སོ་སོ་ཅིག་གྲ་འགྲིག་པོ་ཡོང་དུས་ཕ་གིའི་གང་ལྟར་ཞར་དང་ཞོར་ལ་རོགས་པ་བྱེད་ཀྱི་བསམ་བློ་བཅངས་བསྡད་ཀྱི་རེད། དེ་ནས་ཡང་ངས་དེ་ལྟར་ད་དངོས་སུ་ཆོས་འབྲེལ་དངོས་ད་ལྟ་མ་རེད། ད་མཁན་ཟུར་རིན་པོ་ཆེ་དེ་རྣམ་རྒྱལ་གྲྭ་ཚང་མཁན་ཟུར་གནང་རེད། དགེ་བཤེས་ཟླ་བ་ལགས་གསུང་གི་རེད། ཁོང་གསུང་གི་རེད། སྔོན་མ་ཀོ་རི་ཡ་ཨ་ཅག་ཅིག་ཡོད་ཟེར། འདུག་བ། རོགས་པ་བྱེད་ས་མང་པོ་ཡོད། རོགས་པ་བྱེད་ས་མང་པོ་ཡོད། རོགས་པ་བྱས་བསྡད་དུས་བོད་པ་རོགས་པ་བྱེད་ས་དེ་ག་རེ་ཡིན་ན་ཡང་ནང་ལ་ཅིག་སྐད་བཏང་ནས་ཁ་ལག་སྤྲད་པ་རོགས་སོ་ཇ་སྤྲད་པ་རོགས་སོ་ཅིག་ཅ་ལག་རེ་ཞིག་སྤྲད་ནས་གང་ལྟར་ཅིག་སྔོན་མ་སུ་བཀའ་དྲིན་བསྐྱངས་པ་དེ་ལ་ཕར་ཅིག་བཀའ་དྲིན་ཆེན་པོ་ཡིན་པའི་རྣམ་འགྱུར་སྟོན་ཅིག་ཡིན་ངེས་པར་དུ་སྟོན་ཡ་ཐབས་ཤེས་བྱེད་ཀྱི་འདུག་དེ་གོམས་གཤིས་དམིགས་བསལ་ཞིག་བཞག་འདི་ཟེར་གྱི་འདུག་ཟེར། རྒན་གྱིས་འདི་གསུངས་པ་རེད་ད། འདི་ཡོད་རེད་ད། ང་རང་སྤྱི་ཚོགས་ནང་ཡོད་རེད། དེ་ཡིན་དུས་འདི་འདྲའི་གོམས་གཤིས་དེ་ཞེ་པོ་ཅིག་ཡག་པོ་རེད་ད། དེ་བྱས་ཙང་འདུག་ལྟ་ན་ང་ཚོ་ངས་དེང་གི་གོང་དུ་ཞུས་སོང་ཉམ་ཐག་པ་རེད། སྤྱིར་བཏང་སོ་སོའི་ལུང་པ་སོ་སོ་བདག་དབང་ཡོད་མ་རེད། བོད་ནང་ན་བོད་མི་ས་ཡ་དྲུག་ལ་ཆོས་བྱེད་ཡ་རང་དབང་ཡོད་མ་རེད་དེ། སངས་རྒྱས་ཀྱི་བསྟན་པ་མི་གི་ཅིག་ག་སོ་རེད། ད་མངོན་མཐོ་ལྷ་དང་མི་སྒྲུབ་པའི་གི་མན་ངག་ནས་བཟུང་ནས་ཡི་གེ་ཚེ་ཆོས་སྒྲུབ་ཆོས་དང་སངས་རྒྱས་མན་ངག་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་ཕུན་སུམ་ཚོགས་པ་ཆ་ཚང་བདག་པོ་རྒྱག་ཐུབ་མཁན་དེ་དེ་ན་ང་རང་ཚོའི་ བོད་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད་དེ། དེ་འདྲའི་འདྲ་པོ་སྤྱི་ཚོགས་དེ་ནང་པའི་སྤྱི་ཚོགས་གང་ན་ཡང་ཡོད་མ་རེད་དེ། ནང་ཆོས་སྦྱང་ག་ང་ཚོ་ཐའེ་ཝན་རྩར་འགྲོ་གི་ཡོད་མ་རེད། ནང་ཆོས་སྦྱང་ག་ང་ཚོ་སི་རི་ལང་ཀར་འགྲོ་གི་ཡོད་མ་རེད། མ་ལེ་ཤི་ཡར་འགྲོ་གི་ཡོད་མ་རེད། སིང་ག་པོར་འགྲོ་གི་ཡོད་མ་རེད། ཐའི་ལེན་ལ་འགྲོ་གི་ཡོད་མ་རེད། ཝེད་ནམ་ལ་འགྲོ་གི་ཡོད་མ་རེད། ནང་པའི་རྒྱལ་ཁབ་ག་བ་ལ་ཡིན་ན་ང་ཚོ་འགྲོ་གི་ཡོད་མ་རེད། ང་ཚོ་ཆ་ཚང་སོ་སོ་རང་རྐྱ་འཕེར་བ་ཞིག་ཡོད་རེད་དེ། འདི་བོད་ས་ཤོག་ཁ་ལ་མ་ལ་སངས་རྒྱས་བསྟན་པ་ཆགས་འཇིག་གནས་དེ་འདྲ་ཞིག་ཐུབ་པ་ཡིན་ན་ཡང་ང་རང་ཚོ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་རབས་གོང་མ་ཚོའི་བཀའ་དྲིན་བསྐྱངས་པ་ལ་བརྟེན་ནས་དེ་འདྲ་ཡང་སངས་རྒྱས་ཀྱི་བསྟན་པའི་མེ་རོ་མ་ཉམས་པར་གནས་བསྡད་ཡོད་རེད་ད། དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་མི་རིགས་དེ་ལས་སླ་པོ་མ་རེད། བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་ཡིན་དུས་གོང་བུ་གཅིག་ཏུ་སྒྲིལ་དགོས་ཟེར་དེ་གང་ཡིན་ཟེར་ན། རང་ཉིད་ཀྱི་ཁེ་ཕན་རེད་དོ། དེ་ནས་ཕྱིན་ནས་ཚེ་རབས་གཏན་གྱི་འདུན་མ་སྒྲུབ་པ་དེ། སྤྱི་ཚོགས་འདི་འདྲའི་ཅིག་ནང་ལ་བཞག་དང་ཞོར་ལ་བསོད་ནམས་བསགས་ཡ་ཡོད་པ་རེད། བཞག་དང་ཞོར་ལ་སོ་སོའི་ངོས་ནས་འཇོན་པ་ཡིན་ན་ད་དངོས་གནས་ཀྱང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཁེངས་བསྡད་ཡོད་རེད་ད། ད་མི་ཆོས་ལ་ཡིན་སོ་སོའི་གོ་རྒྱུ་ཁྱོན་མ་རྒྱག་བྱས་འདུག་ཟེར་ཡ་རྫུ་ཡ་འདི་གང་ཡང་ནས་ཡོད་མ་རེད། ཁ་ལག་ཡིན་ནའི་གོ་རྒྱུ་མ་རྒྱག་ནས་རྫུ་མ་རེད་བ། སོ་སོའི་དཀའ་ལས་ལྟོས་རྒྱག་དགོས་རེད། དཀའ་ལས་རྒྱག་པ་ཡིན་ན་ཏན་ཏན་བླ་མ་མཚན་དང་ལྡན་པ་མང་པོ་སྤྱི་ཚོགས་ནང་ཡོད་རེད། གཞུང་གི་དཀའ་གནད་ག་འདྲ་ཅིག་ལ་ཡིན་ན་ཡང་སྒྲོ་འདོགས་བྱས་ནས་མ་ཤེས་པ་རྒྱག་ཐུབ་མཁན་དགེ་བའི་བཤེས་གཉེན་མང་པོ་ཡོད་རེད། ཆོས་ལུགས་ཆ་ཚང་ནང་ལ་ཡོད་རེད། འོ་འདི་འདྲ་ཡིན་དུས་ད། འདི་འདྲའི་ཅིག་སོ་སོའི་ཁོར་ཡུག་ཅིག་ནང་ལ་ཡོད་པ་དེ་ད་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་དེ་དེ་གི་དབང་གིས་རེད་དོ། ད་དལ་འབྱོར་མི་ལུས་ཚང་བ་ལ་བསམ་བློ་ཞིག་བཏང་ཡོང་དུས་སྐལ་བ་བཟང་པོ་ཞེ་པོ་ཞིག་ནམ་རྒྱུན་ང་ཚོ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་སོང་ན་དལ་འབྱོར་རྙེད་དཀའ་བ་དང་དཔེ་དོན་ཆེ་བ་དེ་གི་བསམ་བློ་བཏང་དུས་འདི་འདྲ་བཏང་གི་ཡོད་ཀྱི་མ་རེད་ཞེ་དྲག་ཁ་ཐུག་ཁ་ཐུག་དེ་ལ་ཚིག་གི་མེད་པ་བྱས་འདུག་འདུག་བསམ་བློ་ཞིག་བཏང་ཡོང་དུས་ང་ཚོ་སྤྱི་ཚོགས་གཞན་པ་ཅིག་མི་འདུག་ད་བསམ་བློ་བཏང་སྟངས་ཁྱད་པར་ག་འདྲས་འདུག་སོ་སོའི་མི་ཚེའི་ནང་ལོགས་ལ་བློ་ཚིམ་པ་ག་ཚོད་བྱུང་གི་འདུག་འདུག་བྱས་པ་ཡིན་ན་དངོས་གནས་དྲང་གནས་བོད་པར་སྐྱེས་ཏེ་ཕྱོགས་གཅིག་ནས་མི་གཅིག་ཁོ་ཚོ་རེད། སྔར་གྱི་ལྡོག་ཏུ་མེད་པའི་ལས་ཀྱི་དབང་གིས་སངས་རྒྱས་བསྟན་པ་ཆགས་འཇིག་ལ་ཐུག་རྒྱ་མི་གུང་ཁྲན་གྱིས་འདི་འདྲའི་སྡུག་པོ་ཞིག་བཏང་འདིར་ཉམ་ཐག་པ་རེད་དེ། ཕྱོགས་གཅིག་ནས་སངས་རྒྱས་ཀྱི་བསྟན་པའི་མེ་རོ་མ་ཉམས་པ་གསོ་ཡས་ཀྱི་དང་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་འགན་ཡོད་མཁན་མི་རིགས་ཅིག་ལ་ཁེལ་ཡིན་དུས། སྐལ་བ་བཟང་པོ་རེད་ད། ད་ཁུར་དུ་མ་འགྲོ་བ་རྒྱན་དུ་འགྲོ་བ་གྱིས་གསུངས་ཡོད་རེད་བ། བྱས་ཙང་ད་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་འདུག་ལྕགས་སྲིན་པོ་རེ་ཞིག་མིན་པ་བྱས། ད་དངོས་གནས་དྲང་གནས་ང་རིག་པ་དྲི་མེད་ཀྱི་གོ་སྐབས་ཅིག་སླེབས་སོང་བསམ་བསམ་བྱས་ནས་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ལུགས་ད་དཔེར་ན་ཉེ་ཆར་ཁྱེད་རང་ཚོ་མང་ཆེ་གསན་ཡོད་འགྲོ། རྒྱལ་བ་རིན་པོ་ཆེ་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན་པ་ཐུགས་དྲན་གསོ་གི་འདུག་གསུངས་སོང་བ། གསུངས་སོང་བ། ད་ནང་ད་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་འབྲས་སྤུངས་ཕྱག་བཏབ་མཁན། འདི་ཡིན་པ་ཐུགས་དྲན་གསོ་གི་འདུག་གསུངས་ཡོད་རེད། རྒྱ་གར་གྱི་གྲུབ་ཆེན་ནག་པོ་སྤྱོད་པ་ཡིན་པ་ཐུགས་དྲན་གསོ་གི་འདུག་གསུངས་ཡོད་རེད། ད་བླ་མ་དེ་འདྲས་ཅིག་ཡོད་རེད་ང་ཚོ་ལ། འཕགས་པ་སྤྱན་རས་གཟིགས་དངོས་གནས་དྲང་གནས་སྐུ་བློན་པ་ཅིག་ཡོད་རེད་ད། ད་འདི་འདྲས་འདུག་རྒྱལ་བ་རིན་པོ་ཆེ་གིས་སྔོན་མ་བཀའ་ཆོས། སྔོན་མ་བཀའ་ཆོས་གནང་ཡོང་དུས་འདི་གསུང་གི་ཡོད་རེད། སྐལ་བ་བཟང་པོ་དེ་ངོ་ཤེས་པ་བྱེད་དགོས་རེད། སྐལ་བ་བཟང་པོ་དེ་ངོ་ཤེས་པ་བྱེད་དགོས། ང་ཚོ་སྐལ་བ་བཟང་པོ་ཡིན་པ་ཧ་གོ་གི་གོ་གི་སྐབས་རེ་བརྗེད་འགྲོ་གི་འདུག་ད་སྐྱོ་བོ། ང་ཚོ་ཞེ་དྲག་གི་སྐྱོ་བོ་རེད་ཤག་དཔེ་ཅིག་ཡོད་རེད། བསམ་བློ་བུ་སུ་དོག་པོ་ཞེ་པོ་ཞིག་བཏང་ནས་མེད་པ་བྱས། ད་སྐལ་བ་བཟང་པོ་དེ་སྐལ་བ་བཟང་པོ་ཡིན་པ་ངོ་ཤེས་པའི་སྒོ་ནས་གསུང་གི་ཡོད་རེད། བྱས་ཙང་ང་ཚོ་སྐལ་བ་བཟང་པོ་ཡིན་པ་ངོ་ཤེས་དགོས་རེད། སོ་སོའི་ངོས་ནས་འཇོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་ཚེ་རབས་གཏན་ལས་ཀྱི་འབྲེལ་བ་བཞག་ཐུབ་ཡ་ཅིག་ལས་ཀྱི་འབྲེལ་བ་བཞག་ན་ག་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་འཁོར་ལ་སྐྱེས་ནས་དེ་བ་ཕྱུགས་དང་ཁྱི་དང་འདི་འདྲ་ཅིག་དེ་མིན་པ་བྱས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། སྐྱེ་བ་ཀུན་ཏུ་བྲལ་བ་མེད་པར་ཆོས་ཀྱི་དཔལ་ལ་ལོངས་སྤྱོད། བླ་མའི་སྐུ་མདུན་ཆོས་ཞུས། སོ་སོས་འདི་ཉམས་སུ་བླངས། དེ་ནས་ས་དང་ལམ་གྱི་ཡོན་ཏན་རབ་རྫོགས། ཡ་ཡ་འདུག་ཚུལ། རྡོ་རྗེ་འཆང་སངས་རྒྱས་གོ་འཕང་ཐོབ་པར་ཤོག་འདི་ཡོང་ཡ་གི་རྟེན་འབྲེལ་དེ་འདྲ་འགྲིག་གི་འདུག་བ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡ། དད་པ་དམ་ཚིག་སྲུང་དགོས་ཡ། དམ་ཚིག་སྲུང་དགོས་ཡ་ཟེར་ཏེ། རྒྱལ་བ་རིན་པོ་ཆེ་སྒེར་མངོན་པར་རྫོགས་པ་སངས་རྒྱས་ཟིན་པའི་གང་ཟག་ལ་ཁྱད་མེད་ག་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཁྱད་པར་ག་ཡོད་རེད། ད་ཅིག་ང་ཚོ་སེམས་ཅན་གཞན་པ་ལ་ཡ་དེ་ཨ་ལས་རིམ་པ་གཉིས་པ་གང་བཞག་སོ་སོ་སྒེར་གྱི་ཁེ་ཕན་རེད་འདུག་བ། སྒེར་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཡ། དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་གསུང་ཅི་སྒྲུབ་ཞུ་བ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་གོ་སྐབས་འདུག་བ། རེད་བ་ཡ། སངས་རྒྱས་ཀྱི་བསྟན་པ་དེ་ལ་སོ་སོའི་ངོས་ནས་ཅིག་འཇོན་ཚོད་དཔག་ཚོད་ཅིག་གིས་ཅིག་སྲི་ཞུ་སྒྲུབ་པའི་གོ་སྐབས་ཅིག་འདུག་བ། རང་གི་ཚེ་རབས་གཏན་གྱི་འདུན་མ་སྒྲུབ་པ་ཡིན་ན་རྟེན་འབྲེལ་འགྲིག་མཁན་གྱི་དེ་འདྲ་ནི་གོ་སྐབས་ཅིག་འདུག་བ། འདི་ཡིན་དུས་ཁོ་བོད་མི་ཡིན་པའི་ཆ་ནས་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་བཙན་བྱོལ་བ་ཡིན་པ་ཡིན་ན་ཡང་ཁོ་སྤོབས་པ་སྐྱེ་དགོས་ཡ་ཅིག་ཞུམ་མི་དགོས་ཡ་ཅིག་ཨོ་འདི་འདྲ་བསམ་བློ་བཏང་བ་ཡིན་ན། ང་ནི་ཇི་ལྟར་ང་འདི་ངས་ད་ག་ཟེར་རིགས་དེ་བཅོས་ནས་མེད་པས། ངས་དེ་ཟིན་བྲིས་རྐང་གཅིག་འཁྱེར་མེད། དེ་ང་རང་བསམ་བློ་ནང་ལ་ཡོད་པ་དེ་འདུག་ཞུས་ཐུབ་ན། ནམ་རྒྱུན་པའི་ཆོས་བཤད་རོགས་བྱས་ན་དཔེ་ཆ་ར་གཞི་བཞག་ནས་ཁོ་མར་དེ་ཀློག་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་འདིར་མི་མང་པོ་ཅིག་ཡོད་དུས་དེ་གོ་སྐབས་ཅིག་རེད་བསམ། ཁྱེད་རང་ཚང་མ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དཔེ་གཙང་མ་རེད། འདི་རྒྱུན་སྐྱོང་དགོས་ཀྱི་རེད། དམ་ཚིག་སྲུང་དགོས་རེད་ཟེར་ལབ་ནས་ག་རེ་ཟེར་དགོས་རེད་ཟེར་ན། དམ་ཚིག་སྲུང་དགོས་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་འདི་བྱེད་ཀྱི་ཡོད་མ་རེད། འདི་མ་བྱེད་ཟེར་དུས་འདི་མ་བྱེད། འདི་བྱེད་དགོས་རེད་ཟེར་དུས་བྱེད། ད་ དམ་ཚིག་སྲུང་གི་ཡོད་མདོག་མདོག་བྱས། སྐུ་མདུན་གྱི་བཀའ་དེ་དང་སོ་སོའི་བསམ་བློ་མ་མཐུན་པ་ཡིན་ན་སྐུ་མདུན་བཀའ་དེ་འགྲེལ་བཤད་ག་ཚོད་རྒྱག་དགོས་བྱུང་ནས་འགྲེལ་བཤད་རྒྱག་ནས་འདི་སྐུ་མདུན་དགོངས་པ་མཐར་ཐུག་མ་རེད་ཟེར་བྱས། འདི་ག་ལ་བྱེད་པ་ནི་དེ་དམ་ཚིག་སྲུང་ཡོད་མ་རེད། རེད་བ། ཁོ་ཚོས་ཡང་སྐུ་མདུན་གྱིས་མ་གནང་ཟེར་ཏེ་རྐང་བཙུགས་ནས་དཔེ་བྱས། དེ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་མེད་མདོག་མདོག་བྱས་ན་འགྲིག་གི་ཡོད་མ་རེད། ད་རིགས་ཁ་ཤས་ག་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཞེ་དྲག་གྲགས་ཆེན་པོ་གུས་ཞབས་ཆེན་པོ་ཞེ་པོ་ཅིག་ཆེ་མཐོང་ཆེན་པོ་བྱེད་ཡོད་དུས་དངོས་སུ་རྒྱལ་བ་རིན་པོ་ཆེ་ཁ་གཏད་ཐོན་མ་ཐུབ་དུས་ཕྱི་ལྟར་དུ་སྐུ་མདུན་བརྩི་གི་ཡོད་དང་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་མདོག་མདོག་ནང་ལྟར་དུ་ཚོད་ཚོད་བྱས་ཏེ་ཚང་མ་སྤྱོད་པ་ལོག་བྱས་བསྡད་ཀྱི་ཡོད་རེད། འདི་དམ་ཚིག་སྲུང་ཡོད་མ་རེད། དམ་ཚིག་མ་སྲུང་སུར་གྱོང་རག་གི་རེད། རྒྱལ་བ་རིན་པོ་ཆེ་གྱོང་རག་གི་མ་རེད། དམ་ཚིག་སྲུང་ཡོད་གྱོང་རག་གི་མ་རེད། སོ་སོ་སྒེར་ལ་གྱོང་རག་གི་རེད། ལས་འབྲས་ཀྱི་རྣམ་གཞག་ལ་བསམ་བློ་གཏང་གི་ཡོད་མ་རེད། ཤེས་ཀྱི་ཡོད་ན་ཡང་ཁོ་དྲན་ཤེས་བསྟེན་གྱི་ཡོད་མ་རེད། ལས་འབྲས་ཤེས་ཀྱི་ཡོད་ན་དྲན་ཤེས་བསྟེན་གྱི་ཡོད་མ་རེད། བྱས་ཙང་ང་ཚོ་ཡོན་ཏན་ཤེས་ཀྱི་ཡོད་མ་རེད། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། དེ་ང་སྤྱིར་བཏང་གྲྭ་པའི་གི་ཚུལ་ཁྲིམས་སྲུང་དུས། དྲན་ཤེས་བཞིན་བག་ཡོད་གཟབ་གཟབ་བྱས། འདི་བྱེད་དགོས་ཀྱི་ཡོད་ད་འདི་བྱེད་རྒྱུ་མེད་ད་ཟེར་དྲན། སོ་སོ་བསམ་བློ་ག་རེ་དྲན་གྱི་ཡོད་མེད་ནི་ལམ་སང་ཁོ་སོ་སོ་སེམས་ཀྱི་སེམས་ལ་ཕར་སྐུལ་ལྕག་བྱས་ནས་དེ་འདྲ་བསམ་བློ་འདི་དེ་འདྲ་ཅིག་འཁོར་གྱི་འདུག་ད་འདི་གཞན་དབང་དུ་འགྲོ་རྒྱུ་མེད་ད། བསམ་བློ་ཡག་པོ་ཅིག་འདི་འཁོར་གྱི་འདུག་འདི་མུ་མཐུད་བསྟེན་དགོས་ཀྱི་ཡོད་ད། འདི་བྱས་ན་ཕན་ཐོགས་འདི་ཡོད་འདི་བྱས་ན་ཉེས་དམིགས་འདི་ཡོད་རེད། འདུག་གོ་འདུག་དྲན་དགོས་ཀྱི་ཡོད་རེད་བ། འདུག་ཞུ་བ་ཡིན་ན་དངོས་གནས་དྲང་གནས་དམ་ཚིག་སྲུང་ཡིན་དགོས་རེད་བ། བྱས་ཙང་ནམ་རྒྱུན་སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་འདི་བཀའ་གནང་གི་རེད། ངས་འདི་ང་ཡང་ཕོ་བྲང་ལས་ཀ་བྱེད་ཀྱི་ཡོད་ཙང་ང་མཇལ་ཁ་དང་འདི་འདྲ་དགོས་དུས་དོ་སྣང་བྱུང་བ་དེ་ཞུ། སྔོན་མ་གཞུང་ཞབས་རྙིང་པ་མང་པོ་ཅིག་འཛོམས་ནས་ཨ་ནི་སྐུ་མདུན་མཇལ་ཁ་ཞུས་སོང་། ད་ཁྱེད་རང་ཚོ་ང་རང་ཚོ་བོད་བསྟན་སྲིད་གཉན་འཕྲང་ཅིག་སྐབས་སུ་ཁྱེད་རང་ཚོས་ཧུར་ཐག་འབད་ཐག་ཅིག་འབད་བརྩོན་གནང་ནས་ཨ་ནི་ཅིག་ངའི་མཉམ་དུ་ལས་ཀ་བྱེད་པ་ཡིན་དུས་ལས་ཀྱི་འབྲེལ་བ་གཞན་དང་མ་འདྲ་བ་བྱུང་བསྡད་ཡོད་རེད། བྱས་ཙང་སྐྱེ་བ་ནས་ཚེ་རབས་ཐམས་ཅད་འཕགས་པ་སྤྱན་རས་རྗེས་སུ་བཟུང་བ་ཡོང་གི་རེད་ཞལ་བཞེས་གནང་སོང་རྒྱལ་བ་རིན་པོ་ཆེ། ད་སྐལ་བ་བཟང་པོ་ཞེ་པོ་བོད་ཀྱི་གཞུང་ཞབས་དེ་གི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་སོང་། དེའི་རྗེས་ལ་བུད་མེད་ཚོགས་པ་ཅིག་སླེབས་སོང་། བུད་མེད་ཚོགས་པ་ཚོ་ལ་ད་ག་རང་གསུངས་སོང་། ཁྱེད་རང་ཚོ་དངོས་གནས་དྲང་གནས་བོད་བསྟན་སྲིད་གཉན་འཕྲང་ཅན་གྱི་སྐབས་སུ། བོད་ཀྱི་ཆོས་དང་རིག་གཞུང་འཛིན་ཡག་ཆེད་དུ་དོན་དག་ལ་གང་ལྟར་ཁ་ཞེ་གཉིས་མེད་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡོད་རེད། བྱས་ཙང་འདི་གི་དབང་གིས་ང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་རྗེས་སུ་འཛིན་པ་ཡོང་གི་རེད། འདི་བཀའ་གནང་སོང་། དེ་ནས་གཞོན་ནུ་ཚོགས་པ་སླེབས་སོང་། གཞོན་ནུ་ཚོགས་པ་ལ་ད་ག་རང་བཀའ་གནང་སོང་། ད་འདི་གཞོན་ནུ་ཚོགས་པ་བུད་མེད་ཚོགས་པ། བོད་མིའི་སྒྲིག་འཛུགས་སླེབས་དུས་ཁོ་ཚང་མ་ཚོགས་པ་སྡེ་ཚན་རེད་བ། ད་ངས་བསམ་བློ་མི་མང་དཀྱུས་མ་ཚོ་ག་ནས་ཡིན་ན་བསམ། ད་རྗེས་མ་མི་མང་དཀྱུས་མ་མང་པོ་ཞིག་འཛོམས་བསྡད་དུས་ད་ག་རང་བཀའ་གནང་སོང་རྒྱལ་བ་རིན་པོ་ཆེ། ད་རེད་རེད་བ། ཚོགས་པ་མིང་འཁྱེར་ནས་བོད་བསྟན་སྲིད་ལས་ཀ་བྱེད་ན་ཡང་རེད། ཚོགས་པ་མིང་དངོས་སུ་མེད་ན་ཡང་སོ་སོ་སྒེར་ངོས་ནས་བོད་བསྟན་སྲིད་ལས་ཀ་བྱེད་ན་བོད་བསྟན་སྲིད་ལ་ཕན་པ་གཅིག་པ་རེད་བ། དེ་ཡིན་དུས་ཚེ་རབས་གཏན་དུ་འཕགས་པ་སྤྱན་རས་གཟིགས་རྗེས་སུ་བཟུང་བ་ཡོང་གི་རེད་ཟེར་ཞལ་བཞེས་གནང་ཡོང་དུས། ད་དེ་ང་ཚོ་ཚང་མ་ཡོང་གི་རེད་བ། ང་ཚོ་ཚང་མ་ལ་ཡོང་གི་རེད་བ། ད་ཡིན་ནའི་འདིའི་ནང་ལ་ངའི་དགེ་བཤེས་ཅིག་ཡོད། ང་གྲོགས་པོ་ཅིག་ཡོད། སྐུ་ཞབས་ཅིག་དེ་དུས་སུ་ཇ་ཚག་རྒྱག་ཡ་ཡོད་རེད་ད་གསུངས། ཇ་ཚག་རྒྱག་ཡ་ཡོད་རེད་གསུངས། ག་རེ་གསུངས་ཟེར་ན་ཚང་མ་གཅིག་པ་མ་རེད་ཟེར་གྱི་ཡོད་རེད། ཚང་མ་གཅིག་པ་མ་རེད། ཁ་ཤས་གཞུང་ཞབས་ཅིག་གིས་ཅིག་གིས་ཕྱི་ལྟར་དུ་གཞུང་ཞབས་ཡིན་མདོག་མདོག་བྱས། དོན་ལྟར་དུ་རང་དོན་རྐྱང་རྐྱང་སྒྲུབ། བོད་བསྟན་སྲིད་ལ་སྤྱོད་པ་རྐྱང་རྐྱང་ལོག་བསྡད་མཁན་ཡོད་རེད་བ། ད་ནང་དུ་ཚོགས་པ་སྡེ་ཚན་ག་བ་ཡིན་ནའི་ཚོགས་པ་སྡེ་ཚན་འདི་ནང་ལ་ཅིག་ཕྱི་ལྟར་དུ་ཤ་ཚ་ཡོད་མདོག་མདོག་ནང་ལྟར་དུ་རང་དོན་རྐྱང་རྐྱང་སྒྲུབ། ཆགས་སྡང་ཕྱོགས་རིས་རྐྱང་རྐྱང་བྱས་བསྡད་མཁན་ཡོད་རེད་བ། འདི་ག་ཇ་ཚག་རྒྱག་ནི་མ་ཇ་ཚག་རྒྱག་ནི་ད་གར་མ་ཛ་མཁན་འདི་ཡར་ལྷག་མཁན་ཡིན་ན་འདི་གང་ལེན་དགོས་རེད་བ། བྱས་ཙང་སོ་སོའི་ལས་ཀྱི་རྣམ་གཞག་དེ་སོ་སོའི་སྤུས་དག་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ། བྱས་ཙང་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་ཡོད་བྱས། ཁོར་ཡུག་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་བྱས། དངོས་གནས་དྲང་འཛམ་བུ་གླིང་གཞན་པ་བསམ་བཏང་ན་ལས་རྒྱུ་འབྲས་སྲུང་ཚུལ་བྱེད་མཁན་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཡོད་མཁན་འདི་འདྲའི་ཁོར་ཡུག་དེ་དཔེ་རྩ་ཆེན་པོ་མཐོང་དེ། ལོ་ཆུང་ཆུང་གི་རིང་ང་དེ་སེམས་ནང་ཚོར་བ་མེད། དངོས་གནས་མེད། དཔལ་འབྱོར་དེ་གལ་ཆེན་པོར་མཐོང་གི། མི་ཚང་མ་སློབ་སྦྱོང་བྱས་པེ་ཤ་བསགས་པར་རྐྱང་རྐྱང་ལབ་ཏུ་ཡོད་རེད་བ། བྱས་ཙང་དཔལ་འབྱོར་གལ་ཆེན་པོ་ཧ་ཅང་མ་ང་ཚོ་ཕྱུག་པོ་ད་གལ་མ་རེད། ད་ཡིན་ནའི་སོ་སོ་ཟ་ཡ་འཐུང་ཡ་ཆ་ཚང་སོ་སོ་རང་མགོ་ཐོན་བསྡད་ཡོད་རེད། དེ་ཡིན་དུས་ད་དེ་གལ་མི་འདུག་ཞེ་པོ་ཅིག་ཡོད་པ་ཡིན་ན་སུ་མི་གྲོད་པ་གཅིག་མ་ཞིག་མི་འདུག་འདི་ནང་ལ་ཆ་ཚང་ཟ་བསྡད་ག་ཞིག་ན་གི་རེད་བ། ཁང་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་གཉིད་ཁུག་ཡོང་དུས་ནི་ཁང་པ་ཉལ་ཁྲི་གཅིག་སྒང་ཉལ་དགོས་རེད་བ། རང་ཡ། ཟ་དྲགས་ན་ནི་སྐྱོན་འདུག་མང་དྲགས་ན་སྲུང་ཐུབ་མི་འདུག་ནི་ཁོ་རང་རེ་ཚོད་ཅིག་འགྲིག་གི་འདུག་བ། ད་སྤྲོད་ཡོང་དུས་ད་ག་རེ་གལ་ཆེན་པོ་འདུག་བསམ་ཡོང་དུས་ཤི་ནས་ཤི་ན་ག་རེ་ཁུར་ཡ་འདུག་བས། འདི་བསམ་བློ་ཞིག་ལེན་ཡོང་གི་འདུག་བ། ཤི་ན་ག་རེ་ཁུར་ཡ་འདུག་བས། ངས་ངོ་ཤེས་པ་བོད་པ་རང་ཕྱི་རྒྱལ་ལ་ཕྱིན། ཧོབ་ཏང་ནང་གྲོངས་ནས་པེ་ཤག་གསོན་པ་ཁོ་རང་ཌོ་ལར་ས་ཡ་གཅིག་སྐད་ཅིག་ཡིན་ད། དེ་འདྲས་དེ་ཁང་པ་ནང་ལ་བཞག་ནས་ཕྱིན་པ་རེད། ད་དེ་དཀའ་ལས་ག་ཚོད་རྒྱག་བསྡད་ད་དེ་ཁྱོད་བྱུང་སོང་བས་བྱུང་ཡོད་མ་རེད། མང་པོ་ཡོད། དེ་ནི་མང་པོ་ཡོད་རེད། སོ་སོའི་དཔལ་འབྱོར་སོ་སོར་ལོངས་སྤྱོད་རྒྱུ་མེད། མོ་རང་སྐད་ཅིག་ལས་རྩད་གཅོད་བྱས་ན་ཡོད་རེད། ད་ལབ་རྒྱུ་མེད། ཡོད་རེད། ཡོད་རེད། སོ་སོའི་དཔེ་ཆ་སོ་སོ་ལོངས་སྤྱོད་རྒྱུ་མེད་པ་ཉི་མ་གཅིག་ལ་ནག་འཐུང་འགྲོ་གི་རེད་ད། འདུག་བ། འདི་ཡིན་དུས་ག་རེ་ཕན་གི་འདུག་ཟེར་ལབ་ཡིན་དུས་ད་སྡིག་སྤོང་དགེ་སྒྲུབ་བྱས་དུས་མ་གཏོགས་ཕན་ཡ་གང་ཡང་མི་འདུག་བ། སོ་སོའི་གཟུགས་པོ་སྙིང་རྗེ་པོ་ཡིན་ན་རེད། གདོང་ཉེ་བོ་ཡིན་ན་རེད། ག་འདྲ་རེད་ཅེས་ཡིན་ན་དེ་ཁྱད་ཡོད་མ་རེད། དེ་བཞག་ཡ་རེད་ད། དེ་ཁྱད་ཡོད་མ་རེད་ད། ད་སེམས་སྒང་ལ་དགེ་བའི་བག་ཆགས་ག་ཚོད་བཞག་མི་དགེ་བའི་བག་ཆགས་ག་ཚོད་བཞག་དེ་ཁྱད་འདུག་བ། དེ་ཡིན་དུས་ཞར་དང་ཞོར་ལ་ད་ང་ཚོ་མི་ཚེ་སྐྱེལ་ནི་སྐྱེལ་དགོས་རེད། དུག་ལོག་མ་གྱོན་བསྡད་ཐུབ་མ་རེད། ཁང་གླ་སྤྲད་དགོས་རེད། ཅིག་ཁང་པ་འཕྲོ་བརླག་འགྲོ་ན་ཁང་པ་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ནང་ནས་འགྲོ་སོང་བཏང་ཡ་དགོས་ཀྱི་ཡོད་རེད། དེ་འཚོ་བ་སྐྱེལ་ནི་འཚོ་རྟེན་དེ་ངེས་པར་དགོས་ཀྱི་ཡོད་རེད། དེ་མ་བྱས་ན་བསྡད་ཐུབ་ཡ་མི་ལ་རས་པ་འགྲོ་ང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཡིན་ན་ཡང་སོ་སོའི་མི་ཚེ་སྐྱེལ་ཡོང་དུས་ཁོ་ལས་འབྲས་དཔང་བཙུགས་ཀྱི་མི་ཚེ་ཞིག་སྐྱེལ་གྱི། ཞར་དང་ཞོར་ལ་གོ་སྐབས་བྱུང་བ་ཡིན་ན་ཁ་ཡེངས་མ་ཡེངས་མ་བྱེད་པ་ཞིག་དེང་སང་ང་ཚོ་ལ་སྤྱི་ཚོགས་ང་ཚོ་སྤྱི་ཚོགས་མ་རེད། སྤྱི་ཚོགས་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་ན་ཚ་གང་ཡིན་ཁ་ཡེངས་མ་ཡེངས་བྱེད་ཀྱི་ན་ཚ་ཞེ་པོ་ཅིག་ཡོད་ད། ད་སྲོག་རླུང་སླེབས་བསྡད་ཀྱི་ཡོད་ར་ནི་ས་ཆ་བིའུ་ལྟ་ག་བཅུག་གི་རི་འདི་འདྲ་ལ་ཅིག་པ་བ་ཀྱང་འདི་འདྲ་རྐྱང་རྐྱང་བྱེད་དེ་ནི་གུང་སེང་བཏང་ཡ་མང་དྲགས་འདུག་བ། འདི་ཡིས་སོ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 འི་དུས་ཚོད་དུ་འཕྲོ་བརླག་བཏང་གི་ཡོད་རེད་བ། བྱས་ཡིན་དུས། འདི་ག་བསམ་བློ་ཞིག་བཏང་པ་ཡིན་ན། ད་ང་རང་ཚོ་ཆོས་ཕྱོགས་ཐོག་ནས་ལྟོས་ཤིག་ཡར་ལོག་ཡར་རྒས་འགྲོ་དུས་ཤུགས་རྒྱག་ཡའི་གོ་སྐབས་དེ་དཔེ་གལ་ཆེན་པོ་རེད། དཔེ་རྩ་ཆེན་པོ། ཁ་ས། ཨོ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། ད་མ་འགྲུབ། དོན་མ་འགྲུབ་ལ་ནི་ཆོས་ཉིད་འདྲ། ད་ཐར་པའི་ལམ་ལ་སྙེག་རེ་རེ། དོན་དེ་ཆོས་སྐུ་མའི་ལྕགས་དེ་གསུངས། གུང་ཐང་རིན་པོ་ཆེ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། ད་ང་རང་ཚོ་མི་ལུས་རིན་པོ་ཆེ་འདི་འདུག་ཙ་ན་བོད་ཐོག་ཡོད་རེད། མི་རིགས་ཁ་ཤས་ཟེར་གྱི་འདུག་བ། མི་རིགས་བེའུ་རམ་འདི་རྩ་ཆེན་པོ་གང་ཡང་རེད་མི་འདུག་བསམ་བློ་ནང་ལ་ག་ཚོད་འདུག་ད། ད་དེང་སང་བི་ལི་ཡན་8་ཟེར་གྱི་ཡོད་རེད་ད། ཐེར་འབུམ་8་ལྷག་8་ཟེར་གྱི་ཡོད་རེད། དཔེ་པོ་ཞུ་ཞུ་དོ། མི་ལུས་ཅིག་དཀོན་པོ་རེད་མི་འདུག་ཟེར་གྱི་ཡོད་རེད། དེ་དལ་འབྱོར་མི་ལུས་དཀོན་པོ་རེད་ཟེར་གྱི་ཡོད་རེད། མི་ལུས་དཀོན་པོ་རེད་ཟེར་གྱི་ཡོད་མ་རེད་ད། དལ་འབྱོར་ལབ་དུས་དལ་བ། འབྱོར་བ། རེད་བ། འབྱོར་བ་བཅུ་དལ་བ་བརྒྱད་ཚང་བའི་དལ་འབྱོར་མི་ལུས་འདི། དེ་དཀོན་པོ་དངོས་གནས་དྲང་གནས་རེད། དེ་དཀོན་པོ་རེད། དེ་དུས་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་གཉིས་མཆོད་གནས་འདྲ་ཟེར་ལབ་དུས་ད་དངོས་གནས་དྲང་གནས། སྔར་གྱི་སྐྱེས་ཆེན་དམ་པ་གང་འདྲ་ཅིག་གི་ས་ལམ་གྱི་བགྲོད་པ་ལ་སོགས་པ། ཚེ་རབས་སྟེང་གི་འདུན་མ་སྒྲུབ་མཁན་ག་ཚོད་བྱུང་བ་ཡིན་ན་འདི་ག་ཚང་མ་ང་ཚོ་རྙེད་དེ་དང་ཁོ་ཚོ་རྙེད་དེ་གི་ལུས་རྟེན་གཅིག་པ་རེད། བྱས་ཙང་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་དོན་དག་ཆེན་པོ་ཅིག་སྒྲུབ་པ་ཡིན་ན་འདི་ནས་སྒྲུབ་ཐུབ་ཀྱི་རེད། གོ་ལོག་བཙལ་ན་འདི་བཙལ་ཉེན་ཁ་རེད། དུད་འགྲོ་སེམས་ཅན་དེ་གའི་གོ་ལོག་བཙལ། ཧ་ལས་ན་ཕར་ཅིག་སེམས་ཅན་གཅིག་གཅིག་ལ་བསད་ནས་སྡིག་པ་བསགས་ནས་གོ་ལོག་བཙལ་ཅིག་མ་གཏོགས་བསམ་བློ་བཏང་ནས་གོ་ལོག་བཙལ་དེ་ཁོ་ཚོ་ཡོད་མ་རེད་ཤག་ལྐུགས་སི་སི། འདི་འདྲའི་བསམ་བློ་བཏང་མྱོང་ཡོད་ན་ཁྱེད་རང་ངས་ད་ག་སེ་དྲན་རྒྱུ་འབེལ་བ་རེད་བ། གལ་སྲིད་ང་རང་ཞི་མི་འདྲ་བོ་ཅིག་ཡིན་ན། ད་ངས་དུས་མ་གཙུག་ལག་ཁང་གཡས་གཡོན་དུ་འདུག་འགྲོ་ན་ང་ག་འདྲའི་བསམ་བློ་བཏང་ས་རེད་བསམ་བཏང་གི་ཡོད་ངས། ང་རང་ཚོ་དེ་འདྲ་བསམ་བློ་དེ་ཚིག་དང་འདྲེས་འདུག་བ། ཕ་གིར་གླེང་ཨོ་དོན་གྲུབ་སླེབས་སོང་། ཨོ་དེ། རྡ་རམ་ས་ལ་ཁ་ས། ས་གནས། ཁ་ས་དེ། ཚོགས་ཁང་ལ་ས་གནས་ཀྱི་ཚོགས་ཁང་ལ་ཡ། ཨ་ནི། འགྲོ་གི་ཡིན་ཟེར་ཞིང་ད་མོ་ལ་གི་སླེབས་སོང་ད་ད་དེ་དེ་གཅིག་སླེབས་སོང་ད་དེ་ནེ་རུ་གཅིག་སླེབས་སོང་ད། བསམ་བློ་ཚང་མ་མིང་དང་འདྲེས་བསྡད་ཡོད་རེད་ང་ཚོ། སྒྲ་དང་འདྲེས་བསྡད་ཡོད་རེད། ད་འདི་ཞི་མི་དང་འདི་ག་རེ་ཡོད་མ་རེད་ད། ཞི་མི་དང་འདི་གའི་བསམ་བློ་འདི་ཡོད་མ་རེད། དེ་བཀྲ་ཤིས་འདུག་སྒྲོལ་མ་འདུག་ཡོད་མ་རེད། སྦྱིན་བདག་མེད་ཤེས་དགོས་མ་རེད། མེད་དུས་ད་ལྐུགས་སུ་སུ་རོ། ད་འདི་ད་དངོས་གནས་དྲང་གནས་ཉི་མ་གཅིག་བསྡད་ཡོང་ནས་དཀའ་ལས་ཞེ་པོ་ཡོང་ས་བསམ་ས་དྲན་སོང་། འདི་བསམ་བློ་ཞིག་བཏང་ཡིན་དུས་དཔེ་ཆ་ནང་ལ་དོན་སྤྱི་དང་སྒྲ་སྤྱི་ཟེར་ན་གཉིས་ཡིན་དགོས་རེད་བ། སྒྲ་སྤྱི་ཟེར་ན་སྒྲ་གི་དོན་དག་དེ་སྒྲ་དེ་ཡིན། ཁོ་སྒྲ་ངོ་མ་མ་ཡིན་ན་སྒྲ་དེ་སྣང་བ་ཡོད་རེད་བསྡད་བསྡད་འདུག་དེ་སྒྲ་སྤྱི་ཟེར་གི་རེད་བ། ཁོ་འདི་འདྲས་དང་འབྲེལ་ནས་ང་ཚོ་ཚིག་དང་འབྲེལ་བའི་བསམ་བློ་ཞིག་འདུག་བ། དེ་མི་ལ་མ་གཏོགས་མི་འདུག་བ། མི་ལ་མ་གཏོགས་མི་འདུག་བ། དུད་འགྲོ་སེམས་ཅན་ལ་མི་འདུག་བ། བྱས་ཙང་མི་ལུས་ཁོ་ར་རྩ་ཆེན་པོ་རེད་འདུག་བ། ད་དེའི་ནང་ནས་ཀྱང་དལ་འབྱོར་ལུས་རྟེན་ད་ང་རང་ཚོ་ཆོས་དང་སངས་རྒྱས་ཆོས་དང་དམ་ཆོས་སྟོན་བསྟན་པ་གཉིས་དང་དེ་འཛིན་བྱེད་བྱང་ཆུབ་སྙིང་ནས་བསྐྱེད་པ་སངས་རྒྱས་བྱོན་པ་དམ་པའི་ཆོས་དར་བསྡད་པ་རེད་བ། ཨ་ནི། དེ་འཛིན་མཁན་གྱི་ཉན་ཐོས་རང་རྒྱལ་ལ་སོགས་པ་ཆ་ཚང་ཡོད་པ་ཅིག་ཨ་ནི་ཁོང་ཚོ་ཡོད་པ་ཡིན་ན་ཡང་ཁོང་ཚོས་ཆོས་མ་བསྟན་སེམས་ཅན་སྙིང་རྗེ་མེད་ན། ཨ་ནི་ཡང་ཕན་ཐོགས་ཡོད་མ་རེད། སྙིང་རྗེ་ཡོད་པ་ཅིག་ང་སོ་སོར་མི་གཉིས་ཡུལ་དབུས་སུ་སྐྱེས་འདུག་རོ། ཡུལ་དབུས་སུ་ལ་སངས་རྒྱས་བསྟན་པ་དར་སའི་ཡུལ་ཅིག་སྐྱེས་བསྡད་པ། དབང་པོ་ཚང་། ཨ་ནི་ལས་མཐའ་མ་ལོག་གནས་ལ་དད་ལས་མཚམས་མེད་ལ་སོགས་པ་ཆེན་པོ་མ་ཡིན་པ། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ། ད་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བ། དེ་འདྲའི་བསམ་བསྡད་ན་དེ་ཁོ་རང་བསམ་བསྡད་ན་དངོས་གནས་དྲང་གནས་སེམས་པ་སྐྱིད་སིང་སིང་ཡོད་རེད་ད། འདུག་བ། ཁ་སང་ཨིན་ཇི་རྒྱ་གར་པ་ལ་དེ་ཁྱེད་རང་ལོན་ལི་ཁྱེད་རང་ཁེར་རྐྱང་རེད། ཁེར་རྐྱང་གི་སེམས་ནང་སྡུག་བསྔལ་མི་འདུག་བས་ཟེར་དེ་རྩ་བ་ཉིད་ལིང་མ་རེད། རྩ་བ་ཉིད་ལིང་མ་རེད། གལ་སྲིད་ཤི་དགོས་བྱུང་ན་སྐྱེ་བ་ཕྱི་མ་ལ་ཡང་གདེང་ཚོད་ག་ལ་གང་འཚམ་ཅིག་ཡོད་ཅིག་གསོན་པའི་དབང་དུ་བཏང་ན་ཡང་ག་ཚོད་གསོན་བསྡད་ནས་ཁེ་ཕང་། ཤི་བའི་དབང་དུ་བཏང་ན་ཁོ་ཤི་ཡས་དེ་ཁོ་མི་ཚང་མ་ཤི་བསྡད་ཀྱི་ཡོད་རེད་མ་གཏོགས་ང་གཅིག་པོ་ཤི་གཞན་པ་ཚང་མ་ལྷག་བསྡད་ཤི་མ་རེད་བ། དེ་ག་དུས་ག་ང་ཡི་ཤི་འགྲོ་གོ་ཚང་མ་ཤི་འགྲོ་ག་ཡར་དེ་ཁྱད་མི་འདུག་བ། ད་དེ་ཁོ་ཤི་ནི་ཤི་དགོས་རེད། ཤི་ཡས་གྲ་སྒྲིག་ཡག་པོ་ཞིག་བྱེད། གསོན་པའི་རིང་དེ་ལ་ཡང་འཆི་བ་བསམ་བློ་ལ་རྗེ་རིན་པོ་ཆེས་འདི་གསུངས་ཡོད་རེད། གསོན་དུས་འཆི་བ་དྲན་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། འཆི་བ་དྲན་གྱིན་དྲན་གྱིན་དྲན་གྱིན་གསོན་བསྡད་པ་ཡིན་ན་ཉི་མ་རེ་རེ་བཞིན་དུ་དོན་ཆེན་པོ་ཡོང་གི་རེད། ཤི་དུས་ད་ཁོ་ཡག་ཤོས་རེད་ཟེར། རྟག་པར་ཤི་ཡས་དྲན་དུས་ད་ཁོ་ཤི་བ་ཐོག་ཏུ་བབས་ཡོང་དུས་ཁོ་ལ་འདི་ཕན་གྱི་རེད་ད། རྒྱུན་ལྡན་བསམ་བློ་བཏང་བསྡད་ཡོང་དུས། རེད་བ། བྱས་ཙང་འཆི་བ་མི་རྟག་པ་བསམ་བློ་བཏང་ཡ་ད་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ད་ངས་རྡོག་རྡོག་ཞུས་ན་མི་མང་ང་རང་ཚོ་ལས་རྒྱུ་འབྲས་སྲུང་བརྩི་བྱེད་དཔེ་གལ་ཆེན་པོ་རེད། ཆོས་ཀྱི་རྩ་བ་ལས་རྒྱུ་འབྲས་རེད་ཐུག་བསྡད་རེད། ལས་ཆེ་ར་ཆུང་འདྲ་ག་འདྲ་བྱས་ནས་ཁོ་ལ་ལས་ངེས་པ་ལས་ཕལ་ཆེ་བ་ལས་མི་བྱེད་པ་ལས་མི་འཕྲད་པ། ཨ་ནི། བྱེད་པ་ཆུད་མི་ཟ་བ་གསུམ་ལས་བཞི་འདུག་བ། དེ་རྣམ་གཞག་དེ་དཔེ་དེ། ལས་བཟང་པོའི་གི་འབྲས་བུ་དེ་བཟང་པོ། ངན་པའི་འབྲས་བུ་དེ་ངན་པོ་དེ་ངེས་པ་རེད། ལས་ཕལ་ཆེ་བ་དེ་འདྲ་ཆུང་ཆུང་སོན་ཆུང་ཆུང་ཅིག་ཤིང་ཏོག་ཆེན་པོ་ཞེ་པོ་ཅིག་སྐྱེ་གི་འདུག་བ། དེ་ནང་ལྟར་ལས་ཆུང་ཆུང་བྱས་པ་ཡིན་ན་ཁོ། བཟང་པོ་གི་ལས་དེ་ཆེ་རུ་འགྲོ་ཡ་རེད། ལས་ཆུང་ཆུང་ཅིག་ཆེ་རུ་འགྲོ་ཡ་མེད་ན་སངས་རྒྱས་ཟེར་ག་འདྲ་ཡོང་གི་རེད་ད། སངས་རྒྱས་ལ་གཟུགས་སྐུ་འགྲུབ་པའི་གི་རྒྱུ་དགོས་ཀྱི་ཡོད་རེད། ཆོས་སྐུ་འགྲུབ་པའི་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་རྒྱུ་དེ་དགོས་ཀྱི་ཡོད་རེད་ད། ལྷན་ཅིག་བྱེད་རྐྱེན་རྒྱུ་དེ་ག་འདྲ་ཡོང་གི་རེད། བྱས་ཙང་ལས་ཕལ་ཆེ་བ་ཟེར་གི་འདུག་བ། བྱས་ཙང་ནི། ལས་མ་བྱས་པ་དང་མི་འཕྲད་པ། སོ་སོ་མ་བྱས་པ་དེ་འགྲིག་མ་རེད། གཅིག་བྱས་ཚར་བ་ཡིན་ན། དགེ་བའི་ལས་ཅིག་ཡིན་པ་ཡིན་ན་ཁོ་མི་དགེ་བའི་བློ་གཅིག་གིས་བཅོམ་ན་མ་གཏོགས་ཁོ་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད། མི་དགེ་བའི་ལས་གཅིག་པ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ན་མ་གཏོགས་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད། དེའི་རྣམ་གཞག་དེ་རྒྱུན་ལྡན་དུ་དྲན། ལས་འབྲས་སྲུང་བརྩི་ཡག་པོ་བྱེད། ཨ་ནི་བླ་མ་ལ་དད་པ་ཡག་པོ་ཡོད་ཞིག་སྦྱང་། ཨ་ནི་སོ་སོས་རྒྱུན་ལྡན་དུ་ནང་ཆོས་དུས་ཚོད་གང་ཡོད་པ་དེ་ལ་ད་ཅིག་ཏོག་ཙམ་རིག་པ་གྲུང་པོ་ཡོད་པའི་སྐབས་དང་དེ་གའི་དུས་ཞོགས་ཀས་སྔ་ལངས་ར་བརྒྱབ། ཨ་ནི་དགོང་དག་ཏོག་ཙམ་སྔ་ས་ཉལ་ཐུབ་ན་གཟུགས་པོར་ཤུགས་ཆེ་ཡོད་རེད། དེ་ང་རང་གི་སྔོན་མ་སྐུ་མདུན་བཀའ་ཆོས་ཞིག་བཀའ་གནང་སོང་། ད་ང་དེ་འདྲ་རང་བྱེད་ཐུབ་མི་འདུག་མཚམས་མཚམས་ངས་དེ་འདྲ་ཚར་ཁ་ཤས་ཤིག་བྱས་ཡིན། དེ་གཟུགས་པོ་ལ་དཔེ་ཤུགས་ཆེ་འདུག་ཆུ་ཚོད་10པའི་གོང་ཉལ་ཐུབ་པ་ཡིན་ན་གཟུགས་པོ་ལ་དཔེ་ཤུགས་ཆེ་འདུག་ཨ་ནི་སང་ཉིན་ཡར་ཉལ་ཡར་ལངས་ཡོང་དུས་ལངས་ཉལ་དྲན་ལ་མ་དྲན་ལ་དེ་ཡོང་གི་མི་འདུག་ཡོང་མི་འདུག་ཨ་ནི་ཁོ་ཨ་ནི་ཞོགས་ཀས་སྔ་པོ་འདུག་བ། ཆོས་ཕྱོགས་ཀྱི་ཐོག་ལ་བསམ་བློ་ཏོག་ཙམ་ཆུ་ཚོད་ཕྱེད་ཀ་ཙམ་ལམ་རིམ་དོན་དག་འདི་ག་བསམ་བློ་བཏང་པ་ཡིན་ན་ཚོར་བ་དེ་རྣོ་འདུག་དཔེར་ན་འདུག་སེ། ཚོར་བ་རྣོ་ཟེར་ལབ་ཡིན་ན་འགྲེལ་བཤད་ག་རེ་རྒྱག་པ། མི་གཉིས་ཡོད་པ་ཡིན་ན་ཕ་གཅིག་མ་གཅིག་གཉིས་གསུམ་ཅིག་ཡོད་པ་ཡིན་ན་ཁོ་རང་ཚོའི་སྤུན་ཀྱག་ཉེ་པོ་ཞེ་པོ་ཤི་བསྡད་ཡིན་ན། གཅིག་མིག་ཆུ་བཏང་། གཅིག་དཔེ་བཟོད་གླགས་མེད་པའི་པར་རིས་རུང་ཡོད་རེད། གཅིག་འདུག་སེ་ངས་བརྗོད་དོ། ཁོ་ཁ་ཐུག་དེ་གི་གནས་སྟངས་གནས་ཚུལ་གཅིག་བྱུང་བ་རེད་དེ། བསམ་བློ་གསུམ་ཀ་ལ་ངས་སྤུན་ཀྱག་གྲོངས་ཤག་བསམ་བསམ་བློ་དེ་ཡོད་རེད་དེ། ཁོ་ཁོ་རང་ཚོར་བ་རྣོ་ལོས་ཀྱི་ཁྱད་པར་ཡོང་གི་འདུག་ཚོར་བ་རྣོ་ལོས་དབང་གིས་གཅིག་ཚོར་བ་རྣོ་པོ་ཞེ་པོ་ཅིག་ཡོད་ད་བཟོད་གླགས་མེད་པ་མར་བརྒྱལ་འགྲོ་གི་ཡོད་རེད། གཅིག་ཞེ་པོ་ཞིག་ངུ་གི་ཡོད་རེད། གཅིག་གིས་དེ་སེམས་ནང་སྡུག་བསྔལ་ཡོད་དེ་དེ་ཙམ་གྱིས་གཅིག་གིས་བཟོད་གླགས་མེད་པའི་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། འོ་འདི་ནང་ལྟར་གྱི་ཞོགས་ཀའི་རིག་པ་གཅིག་གྲུང་པོ་ཡོད་ཡོང་དུས་གཟུགས་པོ་ཐང་མ་ཆད་པ་བྱས་སེམས་པ་དེ་སོས་པ་སོས་རུ་བྱོན་དུས་ཆོས་ཕྱོགས་ཀྱི་དོན་དག་བསམ་བློ་ཉུང་ཉུང་ཅིག་བཏང་པ་ཡིན་ན་དེ་རྦད་དེ་ནུས་པ་ཆེན་པོ་ཡོང་གི་རེད། ད་འདི་ལ་དུས་ཞོགས་ཀའི་དུས་བསམ་བློ་བཏང་ཉུང་ངུ་འདུག་བ་འཁྲབ་བསྡད་ཟེར་གོ་མ་རེད་ད། འདི་གཅིག་བྱས། དེ་ནས་ཡང་ངའི་ཉམས་མྱོང་ལ་ང་རང་ཚོ་ཁ་འདོན་དགེ་སྦྱོར་བྱས་དུས་ཚོད་ཅིག་བཟོས་ནས་དེར་རིག་པ་ཞིག་སྒྲིམ་དཔེ་ཡག་པོ་རེད་དེ། ཡག་པོ་རེད། རྒྱུན་ལྡན་དུ་གློད་ནས་བཞག་ནས་ཉོན་མོངས་སྐྱེས་ན་སྐྱེས་ཆོག་ཁོང་ཁྲོ་ཟ་ན་ཡང་ཟ་ཆོག་འཁྲུག་པ་རྒྱག་ན་ཡང་རྒྱབ་ཆོག་གློད་བཞག་ནས། ད་དེ་དུས་ཚོད་ཆུ་ཚོད་24་སོ་སོའི་དུས་ཚོད་རེད། མ་ཤི་བར་དུ་གོ་སྐབས་རེད། ད་བྱེད་སྟངས་བྱས་ན། འདི་ཡིན་དུས་འདི་གློད་བཞག་པ་ཡིན་ན་ཨ་ནི་རྒྱུན་ལྡན་ཁ་འདོན་བྱས་དེ་གི་ཞེ་དྲག་ཕན་པོ་ཡོང་མ་རེད། དུས་རྒྱུན་ལྡན་དུ་ང་རང་དེ་དྲན་དང་ཤེས་བཞིན་བསྟེན་ནས་ད་མི་མཉམ་དུ་ང་རང་ཚོ་མིའི་སྤྱི་ཚོགས་ནང་བསྡད་ཡོང་དུས་མི་དང་གྲོགས་འདྲིས་ར་བྱས་ནས་སྐད་ཆ་བཤད་དེ་བྱེད་དགོས་རེད་བ། དེ་བྱེད་དུས་ག་དུས་ཡིན་ནའི་ཁོ་མི་མཉམ་དུ་དེ་ཨིན་ཇི་ནང་ཨིན་ཊར་ཨེག་ཤན་ཟེར་གྱི་རེད་བ། ཨིན་ཊར་ཨེག་ཤན་ག་ཚོད་བྱུང་པ་ཡིན་ན་ཕར་ཚུར་གྲོགས་འདྲིས་ར་སྐད་ཆ་བཤད་ག་བྱུང་པ་དེ་ཆོས་ཕྱོགས་ཀྱི་ལ་ཁ་ལོ་བསྒྱུར་ཐུབ་ཡ་ཅིག་སོ་སོའི་ངོས་ནས། ཕར་ཆོས་བཤད་ཟེར་གྱི་ཡོད་མ་རེད། ནི་སོ་སོའི་བྱེད་སྟངས་དེ་ཆ་ཚང་ཆོས་དང་མཐུན་པ་ཅིག་བྱེད་ཐུབ་ན། ཨོ་ད་དངོས་གནས་ཆུ་ཚོད་24་དེ་ད་གཉིད་ཁུག་དུས་ཡང་ཁོ་གཉིད་དགེ་བར་འགྱུར་ཡ་ཅིག་ཡོད་རེད་བ། བྱས་ཙང་ཆུ་ཚོད་24་རང་དགེ་བར་བཏང་ཐུབ་ཡ་ཅིག་དེ་མེད་ན་ད་དགེ་བ་བཏང་གི་ཟེར་དེ་ཆུ་ཚོད་ཕྱེད་ཀ་པུས་མོ་ན་དུས་དུས་ད་ཆུ་ཚོད་ཕྱེད་ཀ་དེ་དཀའ་བ་ཡིན། བྱས་ཙང་མི་འགྱུར་རུ་རྒྱུན་ལྡན་དུ་སོ་སོ་གྲོགས་འདྲིས་བྱེད་ས་གཙོ་བོ་དེ་སོ་སོའི་ནང་མི་སྤུན་ཀྱག་ཉེ་འཁོར་དེ་རེད་བ། དེ་ག་ལ་རླུང་བསྟན་དང་དེ་ག་ལ་རྒྱུན་ལྡན་བརྩེ་བ་ཡོད་རེད་དེ། ཡིན་ནའི་སོ་སོའི་བསམ་བློ་སོ་སོའི་གི་དེ་སྟངས་འཛིན་བྱེད་མ་ཐུབ་ནས་ཨ་ནི་ཁོང་ཁྲོ་ཟ་དགོས་ཡ་དང་ཅིག་ཁ་ངན་ཚིག་ངན་ལབ་ནས་དེ་ག་ལབ་དགོས་རེད་བ། རྒྱ་མི་ནི་རྟག་པར་ཁྲིད་མི་འདུག་ཨ་ནི་སོ་སོའི་གཉེན་ཉེ་དུས་དེ་ག་ཁ་ངན་ཚིག་ངན་མང་ང་ལ་རྒྱ་མི་ལབ་ཡ་ས་བྱས་ཙང་འོ་དེ་ནི་རྒྱུན་ལྡན་དུ་སོ་སོ་གྲོགས་འདྲིས་བྱེད་ས་མི་དེ་ག་ལ་གང་ལྟར་ཆོས་དང་མཐུན་པའི་ཐོག་གྲོགས་འདྲིས་བྱས་དེ་བྱས། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ནས་ག་དུས་ནས་ཤི་སྲིད་པ་རེད། གསོན་པའི་རིང་དེ་ལ་སོ་སོའི་འགྱོད་པ་མེད་པ་བྱས་བསམ་ས་བྱུང་གི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་སོ་སོའི་གྲོགས་འདྲིས་ག་རེ་བྱེད་པ་ཡིན་ན་ཁོ་ཆོས་དང་མཐུན་པའི་གྲོགས་འདྲིས་བྱས་ན་མི་ཚེ་དོན་དང་ལྡན་པ་ཡོང་ཡོང་པ་རེད་བ། རེད་བ་ཡ། འོ་འདུག་སེ་གནང་རོགས་གནང་ཞུ་ཡིན། གཞན་པ་གང་ཡང་མེད། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོའི་རྗེས་དང་། འོ་འདི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེར་སྨོན་འབྲས་བཟང་འདི་དེ་མྱུར་དུ་སྦྱར་དུ་གསོལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་འདི་དོན་བདག་ཅག་གི། བདེན་པའི་སྨོན་ལམ་ངལ་མེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།